This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་20དང་། སྤྱི་ལོ་2024ལོའི་ཟླ་བ་2པའི་ཚེས་29རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ་བོད་ས་ཡོངས་རྫོགས་གཅིག་གྱུར་གྱི་སྲིད་དབང་བཙུགས་པའི་རྗེས། བོད་ཀྱི་སྤྱི་ཚོགས་དང་སྒྲིག་གཞི། ཁྲིམས་སྲོལ་སོགས་གཏན་འབེབས་གང་གནང་ཡོད་པ་སོགས་ཞིབ་ཕྲའི་གནས་ཚུལ་ཁག་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་གི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་ནི་མཛད་རྗེས་ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་ངོ་སྤྲོད་ཞུ་གི་ཡིན། ད་རིང་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་འབུམ་རམས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ཀྱི་བོད་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་དང་ཨ་ནི་ཁྲིམས་སྲོལ་གཏན་འབེབས་གནང་པའི་སྐོར་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་འདི་དགོངས་པ་རྫོགས་པའི་སྐོར་ལ་ཡིན་ནའི་གསུང་སྲོལ་མ་འདྲ་མང་པོ་ཅིག་ཡོང་གི་ཡོད་རེད་ལ། ཡང་ལོ་རྒྱུས་ཀྱི་དེབ་རིགས་ནང་ལོགས་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱལ་པོ་ཐེངས་གཉིས་གནང་པ་ཞེས་བྱས་ཡོད་དུས་ཀ་ནས་དེའི་སྐབས་ལ་རྒྱལ་པོའི་སྲས་ཨ་ནི་གུང་རི་གུང་བཙན་གྱིས་བོད་ལ་སྐབས་གཅིག་གི་ད་དབང་སྒྱུར་ཅིག་གནང་ཡོད་རེད་དེ། དེ་ཡིན་ན་དུས་ཡུན་ཐུང་ཐུང་ཅིག་ཡིན་དུས་བསྐྱར་དུ་སྲོང་བཙན་སྒམ་པོས་ཡང་དབང་སྒྱུར་ཅིག་གནང་པ་དང་དེའི་ལོ་རྒྱུས་ཅིག་ཡོད་པའི་ཁྲོད་ནས་ཡང་ང་ཚོས་ནི་ལེ་ཚན་གྱི་ཁྲོད་དེ་ཡང་གུང་རི་གུང་བཙན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། ད་ལྟ་བོད་ཀྱི་ཁྲིམས་སྲོལ་གཏན་འབེབས་གནང་པ་དང་དེ་གས་ཀྱི་ཐོག་ནས་ཞུས་པ་ཡིན་ནའི་ལས་བོད་འདི་ད་དབང་དུ་གཅིག་ཏུ་བསྡུས་པའི་རྗེས་ལ་བོད་ཡོངས་ལ་གཅིག་གྱུར་གྱི་སྲིད་དབང་ཅིག་བཙུགས་གནང་པ་དེ་ཡིན་པས་ན་སྲ་བརྟན་ཡོང་ཡག་གི་ཆེད་དུ་ད་བོད་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་ཞུ་ནའི་རེད། སྒྲིག་གཞི་དང་ཁྲིམས་སྲོལ་འདི་གཏན་འབེབས་ཡང་ག་འདྲ་ཅིག་གིས་གནང་ཡོད་ན། ལགས། ད་སྒྲོལ་དཀར་ལགས་ཞིབ་ཕྲ་ད་ང་ཚོས་ཀྱི་བཙན་པོ་སྲོང་བཙན་སྒམ་པོའི་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་མཛད་པ་རླབས་ཆེ་བོ་ཞེ་བོ་ཅིག་ཡོད་པ་འདི་ད་ཡོངས་གྲགས་ལུགས་ཀྱི་ང་ཚོའི་དེབ་ཐེར་ལོ་རྒྱུས་དེ་ཚོ་ལ་གསལ་བསྡད་ཡོད་རེད་བ། ད་འདིའི་ནང་ནས་དེ་འདྲ་ང་ཚོས་ཀྱི་བཙན་པོ་སྲོང་བཙན་སྒམ་པོའི་དངོས་གནས་ཀྱི་ད་ཁོང་རང་རང་གི་དུས་སྐབས་དེ་སྐབས་སུ་བྱུང་རྒྱུ་གི་མཛད་པ་གཅིག་ཁ་སང་ང་ཚོས་ཞུས་པ་ནང་ལྟར་བོད་ཁམས་གཅིག་གྱུར་བཟོ་ཡས་དེ་གཅིག་བྱས། གཉིས་པ་དེ་ད་གཅིག་གྱུར་བཟོས་པའི་གི་བོད་ཀྱི་ད་ག་རེ་ཟེར་ན་རྒྱལ་ཁབ་འདི་གི་ཨ་ནི་བསམ་བློ་བཏང་སྟངས་ཟེར་ན་འདྲ་འདུ་ཤེས་ཟེར་ན་འདྲ་གཅིག་གྱུར་ཡོང་བའི་གི་ཆེད་དུ་སངས་རྒྱས་ཆོས་ལུགས་བོད་ལ་གདན་འདྲེན་ཞུས་བྱས། ཨ་ནི་ད་ལྷ་ས་གཙུག་ལག་ཁང་དང་ར་མོ་ཆེ་གཙུག་ལག་ཁང་དང་དེ་ག་ནང་བཞིན་པོ་ཏཱ་ལ་མཐའ་འདུལ་ཡང་འདུལ་གཙུག་ལག་ཁང་བཞེངས་ཡས་དེ་ཚོ་མཛད་པ་ཆེ་ཤོས་གཅིག་བྱས། ད་འདིའི་རྗེས་ལ་ད་རུང་དང་སྲོང་བཙན་གྱིས་ད་བོད་དེ་ག་རེ་ཟེར་ན་ཕྱིའི་རྒྱལ་ཁབ་དང་འབྲེལ་འདྲིས་བྱེད་ཡས་དང་མི་རིགས་རང་ཉིད་ཡར་རྒྱས་གཏོང་ཡས་ཆེད་དུ་རྒྱལ་ཁབ་སྲ་བརྟན་ཡོང་ཡས་ཆེད་དུ་ཨ་ནི་ཐོན་མི་སམ་བྷོ་ཊ་ལ་སོགས་པ་ཨ་ནི་བློ་རྣོ་བ་16ཙམ་ཞིག་རྒྱ་གར་ལ་བཏང་བྱས་ནི་ད་འདིའི་ང་ཚོའི་ག་རེ་ཟེར་ན་ད་བེད་སྤྱོད་བྱེད་བཞིན་པའི་སྐད་དང་། ད་སྐད་དེ་དང་མཐུན་པའི་གི་ཡི་གེ་དེ་ནི་ག་རེ་ཟེར་ན་གསར་གཏོད་གནང་ཡ་དེ་ད་དུས་སྐབས་དེ་སྐབས་སུ་སྲོང་བཙན་གྱི་མཛད་པ་གལ་ཆེ་ཤོས་གཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ཨ་ནི་རྒྱ་ནག་དང་བལ་ཡུལ་ནས་ཨ་ནི་ག་རེ་ཟེར་ན་དེ་བཙུན་མོ་བསུས་བྱས་དེ་ཚོའི་གི་རྒྱལ་ཁབ་དེ་དང་མཛའ་འབྲེལ་བྱེད་ཡས་དང་དེ་ག་ནང་བཞིན་གྱི་ང་རང་ཚོ་ནང་ལོགས་ཀྱི་རྒྱལ་ཕྲན་དེ་ཚོ་ནས་ག་རེ་ཟེར་ན་བཙུན་མོ་བསུས་བྱས་ཨ་ནི་ནང་ཁུལ་གྱི་རྒྱལ་ཕྲན་དེ་ཚོ་ཨ་ནི་བཙན་པོའི་གི་རྒྱལ་ཕྲན་མངའ་འོག་ལ་ནི་སྲ་བརྟན་ཡོང་ཡ་གི་དེ་འདྲའི་གི་མཛད་པ་དེ་ཚོ་ད་སྲོང་བཙན་རང་གི་དངོས་གནས་ཀྱི་ད་མཛད་པ་གལ་ཆེ་ཤོས་ཅིག་ཆགས་བསྡད་ས་རེད། ད་དེ་མ་ཡིན་པའི་གི་ང་ཚོས་གི་ཡོངས་གྲགས་ནམ་རྒྱུན་ང་ཚོས་བཤད་བསྡད་གི་སྲོང་བཙན་སྒམ་པོའི་སྐབས་སུ་ཁོད་36བཟོས་རེད་ཟེར་སོགས་དང་ང་ཚོས་ཁྲིམས་ཀྱི་དེ་འདྲ་མང་པོ་བཟོས་རེད་ཟེར། ད་ནི་དེ་ག་ནང་བཞིན་གི་ང་ཚོའི་གི་མིའི་སྤྱི་ཚོགས་ཁོ་རང་ལ་ནི་ག་རེ་ཟེར་ན་དྲག་པོ་དང་ཞི་བའི་གི་སྤྱི་ཚོགས་ཀྱི་སྒྲིག་གཞི་དབྱེ་བ་ཕྱེ་རེད་ཟེར། འདི་ཚོའི་གྲས་ད་སྲོང་བཙན་གྱི་མཛད་པ་རང་ལ་འགྲོ་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ལ་ཅིག་བྱེད་ཀྱི་ཡོད་རེད། ཡིན་ན་ནམ་རྒྱུན་དུ་ང་ཚོས་སྲོང་བཙན་གྱི་མཛད་པ་རེད་ཟེར་ད་ཞུས་ཤིག་བསྡད་ཀྱི་ཡོད་རེད་བ། ད་ཡིན་པ་ན་སྲོང་བཙན་གྱི་མཛད་པ་གཅིག་འདིའི་ནང་ལ་ཁ་སང་ང་ཚོས་འདིའི་ནང་ལ་མ་འཛུལ་དུས་སྐྱོ་དེ། སྲོང་བཙན་སྒམ་པོའི་དུས་སྐབས་དེའི་སྐབས་སུ་བོད་པའི་གི་སྤྱི་ཚོགས་ཀྱི་སྒྲོམ་གཞིའམ་སྒྲིག་གཞི་དེ་ཨ་ནི་ད་དེ་ཤ་བྱས་ན་ང་ཚོ་མངའ་སྡེ་གི་ལམ་ལུགས་ཡོད་པ། རྒྱ་གར་ནས་མངའ་སྡེ་རེད་དོ། ང་ཚོ་བོད་ལ་ཡིན་ན་ད་རྒྱ་མིའི་གི་མངའ་ཁོངས་ཤིག་དེ་ན་ནི་ཞིང་ཆེན་ཡིན་ན་ཅིག་ལབ་ཀྱི་འདུག་ཨོ་འདི་འདྲས་ཀྱི་ད་ང་ཚོའི་ས་ཁུལ་སྲིད་འཛིན་ས་ཁུལ་དབྱེ་སྟངས་ཀྱི་སྒྲིག་གཞི་ཅིག་སྲོང་བཙན་གྱིས་བཟོས་གནང་ཡོད་རེད། ད་འདིའི་གི་སྒྲིག་གཞི་དེ་ལ་ང་ཚོས་ག་རེ་ཟེར་ན་ཅིག་མར་བལྟས་ཡོང་དུས་སྐབས་སུ་ད་གཞི་རྩའི་གི་སྒྲིག་གཞི་དེ་ཨ་ནི་རུ་སྡེ་ཆེན་པོ་ལྔ་དང་ཨ་ནི་ཞང་ཞུང་གི་རུ་ཟེར་དེ་ག་རེ་ཟེར་ན་འདི་འདྲས་ཅིག་གི་དབྱེ་བ་མདོར་བསྡུས་བྱས་ན་ང་ཚོའི་གི་ཞིང་ཆེན་ཟེར་ན་འདྲ་དེ་འདྲས་ཀྱི་ད་ཆེན་པོ་ཆེན་པོ་ཆེན་པོ་ཅིག་གི་ཨ་ནི་ལྔ་ཡི་གི་ལམ་ལུགས་དེ་ལ་དབྱེ་བཞག་རྒྱུ་བཟོ་འདྲ་ཅིག་ཡོད་རེད། ད་དེའི་ལྔ་དེ་ག་རེ་ཟེར་ན་གཅིག་ང་རང་ཚོའི་དབུས་རུ་ཟེར་མཁན་གྱི་རུ་གཅིག་ཡོད། དབུས་རུ་ཟེར་མཁན་དེ་ད་དེ་ཤ་ང་ཚོའི་གི་དེ་ཤ་གི་ས་ཁུལ་ཟིན་སྟངས་ལུགས་བྱས་པ་ཡིན་ན་ད་ལྷ་ས་གྲོང་ཁྱེར་ལྟེ་བར་གྱུར་པའི་གི་ཨ་ནི་ལྷ་ས་市ཡིན་ན་ཅིག་ལབ་ཀྱི་འདུག་ང་ཚོ་ལྷ་ས་གྲོང་ཁྱེར་གྱི་ཁྱབ་ཁོངས་ལ་ཡོད་ཡོད་ཀྱི་རྫོང་བདུན་ཟེར་རྒྱུ་ར་འདི་གི་རྒྱལ་རྒྱུད་དེ་ད་དབུས་རུ་ཟེར་གྱི་རུ་གཅིག་བྱས་ཅིག་ད་རུ་ད་མངའ་སྡེ་གཅིག་བཟོས་ཡོད་རེད། ད་གཙོ་བོ་དེ་སྲོང་བཙན་གྱི་གཞི་རྩའི་གི་རུ་དེ་བཟོ་དགོས་ཀྱི་གནད་འགག་དེ་ཞི་དྲག་གཉིས་ཆ་ཡོད་རེད་དེ། ཡོངས་གྲགས་ཀྱི་ང་ཚོའི་གི་སྲོང་བཙན་གྱི་སྐབས་དེ་དུས་ཀྱི་ཨ་ནི་སྲིད་འཛིན་གྱི་སྒྲིག་གཞི་ལམ་ལུགས་བཟོས་སྟངས་དེ་དྲག་པོ་གཞི་བཞག་བཟོ་རྒྱུ་གི་རྣམ་པ་ལོ་ཞིག་ཡིག་ཆ་ལ་གསལ་བསྡད་ཀྱི་ཡོད་རེད། ད་དེ་བྱེད་དུས་སྐབས་སུ་དཔེ་བཞག་ན་དབུས་རུ་གི་རུ་དེ་ལ་ཆ་བཞག་ན་མར་ང་ཚོའི་ཀོང་པོ་ངོས་ལ་འགྲོ་ན་ཤར་འོ་སྐྱིད་ཤུག་པ་ཕུ་འདུན་ཟེར་མཁན་ཅིག་ཡོད་རེད། ད་དེ་དེ་ཤ་ང་ཚོའི་ཀོང་པོ་དང་ཨ་ནི་མལ་གྲོ་གུང་དཀར་རྒྱལ་རྒྱུད་ཀྱི་ས་མཚམས་དེ་ལ་འབྲེལ་བསྡད་ཀྱི་འདུག་ཨ་ནི་དེ་ཤ་བྱས་ན་ང་ཚོའི་འོལ་ཁ་རྫོང་ལབ་ཀྱི་རེད། འོལ་ཁ་རྫོང་ལབ་ཀྱི་རེད། ས་ཆ་འོལ་ཁ་ཁོ་རང་ཡོད་རེད། འོལ་ཁ་ག་རེ་ཟེར་ན་དེ་འོལ་ཁ་རྫིང་ཇི་ལབ་ཀྱི་རེད། ལྷ་མོའི་བླ་མཚོ་ཡོད་རྒྱུ་གི་ས་ཆ་དེ་ལ་གོ་བསྡད་ཀྱི་རེད། ལྷོ་རྨ་ལ་ལ་རྒྱུད་ཟེར་དུས་སྐབས་སུ་ད་ང་ཚོའི་དབུས་རྨ་ལ་ལ་རྒྱུད་ཟེར་དེ་ཤ་བྱས་ན་ང་ཚོའི་གི་ད་རྒྱ་མི་གི་དེ་བཟོས་འདུག་བ། གོང་དཀར་གནམ་ཐང་ནས་ལྷ་ས་ལ་ཁ་ཐུག་ག་རེ་ཟེར་ན་ས་འོག་ཕུག་ལམ་ཡིན་ན་བཟོས་ཀྱི་འདུག་ང་ཚོས་གང་བྱས་མདོར་བསྡུས་ནས་བཤད་ན། ལྷོ་ཁ་དང་ལྷ་ས་གཉིས་ཀྱི་བར་གྱི་རི་རྒྱུད་ཅིག་ཡོད་རེད་བ། འདི་གི་རི་རྒྱུད་དེ་ལ་ལ་ཅིག་རྨ་ལ་ལ་རྒྱུད་ཞུ་མཁན་ཅིག་འདུག་བ། འདི་ན་ད་འདི་ག་ནང་བཞིན་གྱི་ད་གང་བྱས་ད་ས་ཆ་དེ་ཤ་ང་ཚོས་བྱས་པ་ན་ནི། ཡར་ཀླུང་གཙང་པོ་དང་ཨ་ནི་སྐྱིད་ཆུ་གི་བར་གྱི་ཅིག་རི་རྒྱུད་ཅིག་ཡོད་བ། འདིའི་རྒྱལ་རྒྱུད་ཆགས་བསྡད་ཡོད་རེད། ཨ་ནི་བྱང་བྲག་གི་གླང་མ་གུ་གུབ་ཟེར་མཁན་ཅིག་ཡོད། ད་དེ་ཕལ་ཆེར་ནག་ཆུ་གི་ད་ལྟ་སྨྲི་ཏི་ཆུ་ནག་ལབ་མཁན་དེའི་གི་རྒྱལ་རྒྱུད་དེ་ལ་ཅིག་འཁེལ་བསྡད་ཀྱི་འདུག་ཨ་ནི་དབུས་དེ་ག་པར་ཚད་བཞག་ཡོད་ཟེར་ན་ར་མོ་ཆེ་རང་ལ་ཚད་བཞག་ཡོད་རེད། ད་འདིའི་གི་ཁྱབ་ཁོངས་དེ་ལ་ཨ་ནི་ག་རེ་ཟེར་ན་རུ་སྡེ་ཟེར་ན་འདྲ་མངའ་སྡེ་ཡིན་ན་གཅིག་ང་ཚོས་ཟེར་བྱས་དམག་གི་སྒྲིག་གཞི་གཅིག་བཟོས། དེ་ལ་དབུས་རུ་ཟེར་བྱས། དེ་ག་ནང་ལྟར་གྱི་གཡོ་རུ་ཟེར་དུས་སྐབས་སུ་ད་དེ་ཤ་ང་ཚོའི་ལྷོ་ཁ་དང་ཀོང་པོ་རྒྱལ་རྒྱུད་ཀྱི་ས་ཁུལ་དེ་ཚོ་གཅིག་ད་མངའ་སྡེ་གཅིག་བཟོས་རྗེས། ཤར་ཀོང་ཡུལ་བྲིས་ན་ཟེར་དུས་སྐབས་སུ་དེ་ཤ་ཀོང་པོ་ཉིང་ཁྲི་ས་ཁུལ་སྨན་རི་ཤང་ཞིག་ས་ཆ་དེ་ལ་ཡོད་རེད། ད་སྨན་རི་ཀོང་པོ་སྨན་རི་ལབ་མཁན་དེ་ལ། ཉིང་ཁྲི་རྫོང་ཁོངས་ཀྱི་ལྷོ་ཤེའུ་ལྟག་སྒོ་ཟེར་དུས་སྐབས་སུ་དེ་ཤ་གི་ད་ང་ཚོའི་དེ་ཤ་གི་འགྲོ་སྟངས་བྱས་ན་ནི་མོན་རྟ་དབང་དང་མཚོ་སྣ་རྫོང་གི་ས་མཚམས་ཅིག་འཁེལ་བསྡད་ཡོད་རེད། ཤེའུ་ལྟག་སྒོ་དེ། མཚོ་དེ་ཤ་གི་ང་ཚོའི་ས་ཆ་དཔེ་ཇི་བཞིན་རང་བཤད་པ་ན་མཚོ་སྣ་རྫོང་ལིག་པོ་ཤང་ངམ་ཡང་ན་དེ་ཤ་ད་ང་རང་ཚོ་བྱས་ན་གཞིས་ཀ་བཟོ་འདྲ་རེད་བ། འོ་དེའི་གི་གྲོང་ཚོ་དེ་ན་ཆགས་བསྡད་ཡོད་རེད། ནུབ་ཁ་རག་གངས་རྩེ་ཟེར་དུས་སྐབས་སུ་དེ་ཤ་ང་ཚོའི་གི་དེ་ནི་ཡར་ཡོང་ན་དབུས་དང་གཙང་གི་ས་མཚམས་ད་ཡར་འབྲོག་ཟེར་ག་ཟེར་གི་རེད་བ། ཡར་འབྲོག་གི་སྣ་དཀར་རྩེ་གི་དཔལ་སྡེ་ཆུས་ལབ་མཁན་ཁ་རག་གྲོང་ཚོ་ཟེར་དེ་ཤ་ར་ང་ཚོའི་ས་ཆ་ངོས་འཛིན་ས་ཡོད་རེད་བ། བྱང་བྱེ་མ་ལ་རྒྱུད་ལབ་དུས་སྐབས་སུ་ཡར་ཀླུང་གཙང་པོའི་གི་བྱང་ངོས་ཀྱི་རི་རྒྱུད་ད་ང་ཚོའི་ག་ཟེར་ན་བསམ་ཡས་ནས་ཚུར་སྐྱོན་གྱི་གོས་དཀར་ལ་ལབ་མཁན་ཡོད་རེད། དེའི་རྒྱལ་རྒྱུད་དེ་ལ་གོ་འགྲོ་གི་འདུག་བ། དབུས་ཀྱི་ཚད་དེ་ནི་ཚད་དེ་ནི་ཁྲ་འབྲུག་ལ་བྱས། ཁྲ་འབྲུག་ཟེར་དུས་སྐབས་སུ་ང་ཚོའི་སྣེ་གདོང་རྫོང་རེད་བ། ད་ཁ་སང་ང་ཚོའི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་བཞེངས་དུས་སྐབས་སུ་ཁྲ་འབྲུག་སྒྲོལ་མ་ལྷ་ཁང་གི་གཙུག་ལག་ཁང་སྐད་གྲགས་ཆེན་པོ་རེད་བ། འོ་དེ་གཉིས་བྱས་རྗེས་དེ་ཤ་གི་ས་ཁུལ་ག་ས་དབུས་དེ་ཤ་ང་ཚོའི་ཀོང་པོ་ཚུད་པའི་གི་དབུས་ཀྱི་ས་ཁུལ་འདི་ལ་ཨ་ནི་ག་རེ་ཟེར་ན་མངའ་སྡེ་བཟོ་འདྲ་གཉིས་བཟོས། དེ་ག་ནང་བཞིན་གཙང་གི་ས་ཁུལ་འདི་ལ་ཨ་ནི་གཡས་རུ་ཟེར་དུས་སྐབས་སུ་ད་སྤྱིར་བཏང་ཡར་ཀླུང་གཙང་པོ་འཕྲེད་ལ་བཅད་པའི་གི་བྱང་ངོས་དེ་ལ་གཡས་རུ་ལབ་ཀྱི། ད་འདི་གི་ས་ཁྱོན་གྱི་རྒྱ་ཁྱོན་ལོ་གཅིག་བྱས་པ་ཡིན་ན། ཤར་བྲག་གི་གླང་མ་གུ་བུབ་ལབ་མཁན་དེ་ཡས་དེ་ང་ཚོའི་སྨྲི་ཏི་གི་རྒྱལ་རྒྱུད་དེ་དེ་ཤ་བྱས་ན་ནག་ཆུ་དཔལ་མགོན་དེ་འདྲའི་གི་རྒྱལ་རྒྱུད་ཅིག་ལ་འཁེལ་གྱི་ཡོད་ས་རེད། ལྷོ་གཉའ་ནམ་གཡག་པོའི་ནགས་ཟེར་དེ་ག་སོང་དེ་ཤ་གི་བལ་ཡུལ་དང་བོད་ཀྱི་ག་རེ་ཟེར་ན་ད་འདྲེས་མཚམས་ཀྱི་གཉའ་ནམ་རྫོང་ཡོད་ར། འོ་དེ་ས་ཆ་ལ་འཁེལ་གྱི་འདུག་བ། དེ་ག་ནང་བཞིན་བྱང་བྱེ་མ་ལ་དགུ་ལབ་མཁན་ཅིག་བྱེ་མ་ལ་དགུ་ལབ་དུས་དེ་ཤ་བྱས་ན་ངམ་རིང་རྫོང་དང་ས་དགའ་རྫོང་འདྲེས་མཚམས་ཀྱི་ས་ཁུལ་དེ་འདྲ་ལ་འཁེལ་གྱི་ཡོད་ས་རེད། ཨ་ནི་བྱང་སྨྲི་ཏི་ཆུ་ནག་ལབ་མཁན་དེ་ཨ་ནི་དེ་ཤ་གི་ག་རེ་ཟེར་ན་ནག་ཆུ་རྒྱལ་རྒྱུད་ལ་འཁེལ་གྱི་འདུག་བ། ད་འདིའི་གི་དབུས་ཚད་དེ་གཞོང་པ་ཚ་ཟེར་དུས་སྐབས་སུ་རྣམ་གླིང་ཤང་། རྣམ་གླིང་རྫོང་ཡང་ན་ཤང་ལབ་མཁན་ཤང་པ་ཟེར་མཁན་ཅིག་ཡོད་པ་འདིའི་གི་ས་ཁུལ་དེ་ལ་འཁེལ་གྱི་འདུག་བ། བྱས་ཙང་དེ་ཚང་མ་ལོ་ཡར་ཀླུང་གཙང་པོའི་གཙང་གི་ངོས་ནས་བྱས་ན་དབུས་གཙང་གཉིས་སུ་ཕྱེ་བའི་གཙང་གི་ཡར་ཀླུང་གཙང་པོའི་གི་ཨ་ནི་ བྱང་ངོས་ཀྱི་ག་རེ་ཟེར་ན་ད་དེ་ཤག་བྱས་ན་རིན་སྤུངས་རྫོང་དང་རྣམ་གླིང་རྫོང་དང་དེ་ག་ནང་བཞིན་གྱི་ཐོག་མོན་རྫོང་དང་ངབ་རིང་རྫོང་ཟེར་གྱི་ས་ཁུལ་ཚོ་ཚང་མ་ལོ་སྐབས་དུས་མངའ་སྡེ་ལོ་གཅིག་བཟོས་ཀྱི་རུ་སྡེ་གཅིག་བཟོས་ཡོད་རེད། ད་ཚང་མ་དམག་གི་སྒྲིག་གཞི་ལོ་བཟོས་བསྡད་ཡོད་རེད། སྐབས་དེ་དུས་དེ་ཚོ་ཚང་མ་ལོ། ད་དེ་ག་ནང་བཞིན་རུ་ལག་ལ་དུས་སྐབས་སུ་ཤར་འཇམ་ནི་བཀྲ་ཞེས་ས་ཆ་ཅིག་ཡོད་རེད། དེ་ཤག་བྱས་ན་ང་ཚོའི་གཙང་གི་ག་རེ་ཟེར་ན་ད་གཞིས་ཀ་རྩེ་ས་ཁུལ་གྱི་ད་གནས་ཅིག་ལ་འཁེལ་གྱི་ཡོད་རེད། དེ་ག་ནང་བཞིན་གྱི་ལྷོ་བ་པོ་གླང་སྣ་ལ་ཉེ་ད་དེ་ཤག་ང་ཚོའི་གི་གཉའ་ནམ་དང་ད་དིང་རི་རྒྱལ་རྒྱུད་དེ་ཚོ་འཁེལ་གྱི་རེད། བལ་པོའི་ས་མཚམས་ལ་འཁེལ་གྱི་རེད་བ། ནུབ་ཀེམ་ཡག་ལ་མིག་ཟེར་གྱི་རེད། ཀེམ་ཡག་ལ་མིག་ཟེར་དུས་སྐབས་སུ་ཞེ་དེ་སྐྱིད་རོང་དང་འདི་འདྲས་ཀྱི་རྒྱལ་རྒྱུད་ཅིག་ལ་འཁེལ་གྱི་ཡོད་ས་རེད། ཨ་ནི་ག་རེ་ཟེར་ན། འགའ་ཤས་ཀྱི་ངོས་འཛིན་ལ་ནི་ག་རེ་ཟེར་ན་ནུབ་དེ་ལ་ནི་སད་ཀྱི་ངུར་པ་ལ་ཉེ་ཅིག་འདྲ་ཟེར་གྱི་རེད། བྱང་ཕྱི་མ་ལ་ངོས་འཛིན་དེ་གྱི་ང་ཚོའི་ངབ་རིང་དེ་བྱས། དབུས་དེ་ཨ་ནི་ས་སྐྱ། སད་དེ་ཤག་བྱས་ན་ང་ཚོའི་གི་སད་རིན་ཆེན་རྩེ་ལ་ཉེ་ཅིག་སྔོན་མ་རྫོང་ཅིག་ཡོད་རེད། དེའི་གི་ས་ཁུལ་དེ་ཤག་བྱས་ན་ས་སྐྱ་ཁྲོམ་ཆུ་ལ་ཉེ་ཅིག་ཡོད་རེད། ད་ཤབ་དགེ་སྡིངས་འདིའི་རྒྱལ་རྒྱུད་དེ་ཚོ་ལ་འཁེལ་གྱི་ཡོད་རེད། བྱས་ཙང་འདི་ཚོ་གཅིག་ག་རེ་ཟེར་ན་མངའ་སྡེ་ལོ་གཅིག་བཟོས་ཡོད་རེད། བྱས་ཙང་ད་འདིའི་གི་རུ་བཞི་དེ་ཨ་ནི་བོད་ཁམས་རུ་བཞི་ཟེར་དེ་བྱས། འདིའི་གི་དམག་གི་སྒྲིག་གཞི་གལ་ཆེན་པོ་ལྟེ་བ་གཅིག་བྱས། ད་དེ་ལ་དཔེ་བླངས་བྱས་ང་ཚོས་གི་ལྷ་ས་ལ་འགྲོ་དུས་སྐབས་སུ་ལྷ་ས་གི་ཨ་ནི་ག་རེ་ཟེར་ན་ཀ་རུ་དང་ཤ་རུ་དང་ཟེར་མཁན་དེ་གི་ཀ་རུ་ཤར་ཟེར་མཁན་དེ་དངོས་གནས་བྱས་ན་སྐབས་དེ་དུས་རུ་སྡེ་གི་ཅིག་མིང་རེད་དོ། ག་རེ་ཟེར་ན་བཙན་པོའི་གི་དམག་གི་ད་དབུས་ལ་དམག་ག་རེ་ཟེར་ན་སྲོང་བཙན་གི་ད་སྐུ་མདུན་ལ་བཅར་བྱས་ཁོ་རང་ཚོའི་རུ་ཡི་ལོགས་ཀ་ལོགས་ཀ་ལོགས་ཀ་ད་ང་ཚོའི་དམག་དང་སྡེ་ཚན་ལོགས་ཀ་ལོགས་ཀ་བསྡད་ཀྱི་རེད་བ། འདི་གི་སྡེ་འདི་གི་རྣམ་པ་ལ་བྱེད་འགྲོ་བ། ད་འདིའི་སྒང་ལ་ད་ལྟ་སུམ་པའི་རུ་ལ་ཉེ་ཅིག་ཡོད་རེད། སུམ་པའི་རུ་ལ་ཉེ་དེ་ང་ཚོའི་དེ་ཤག་གི་ད་མདོ་ཁམས་ཁམས་ཀྱི་རྒྱལ་རྒྱུད་དེ་ཆ་བཞག་གི་འདུག་བ། ད་དེ་ས་ཆ་དེ་བརྩིས་པ་ན་ཤར་གཉལ་ཡུལ་བུ་ནག་ལ་ཉེ་དང་ལྷོ་སྨི་ཏི་ཆུ་ནག་དང་ནུབ་ཡབ་ཞབས་ལྡིང་པོ་ཟེར་དུས་སྐབས་སུ་དེ་ཤག་གི་ནག་ཆུ་གི་རྒྱལ་རྒྱུད་ལ་འཁེལ་གི་འདུག་བྱང་ནགས་ཤོད་གཟི་སྦྲང་ཟེར་དུས་སྐབས་སུ་དེ་ཤག་ཅིག་ནགས་ཤོད་དེ་ཤག་ལབ་ཀྱི་རེད། ང་ཚོའི་བི་རི་ནགས་ཤོད་བི་རི་དང་སོག་རྫོང་དང་རྒྱལ་རྒྱུད་དེ་ཚོ་ལ་ནགས་ཤོད་ལབ་ཀྱི་རེད་བ། དབུས་རྩེ་སྟག་རྒྱ་རྩེ་ག་རེ་ཟེར་ན་དེ་དབུས་དེ་ག་བ་ཁྱེར་ཟེར་ན་རྒྱ་ཤོད་སྟག་པ་ཚ་ལབ་ཀྱི་རེད། རྒྱ་ཤོད་སྟག་པ་ཚ་ལབ་མཁན་དེ་དེ་ཤག་གི་གཏིང་སྐྱེས་རྫོང་ལབ་ཀྱི་འདུག་ན་ག་རེ་ཟེར་ན་ང་ཚོའི་ཁམས་ཀྱི་ད་ཆབ་མདོ་ས་ཁུལ་གཏིང་སྐྱེས་རྫོང་ལབ་མཁན་ཅིག་འོ་དེ་བྱས་ཅིག་གང་ཚེ་འདིའི་ས་ཁུལ་དེ་ཨ་ནི་སུམ་པའི་རུ་ཟེར་རུ་སྡེ་ཆེན་པོ་ལྔ་དེ་ཐུག་བྱས། ཨ་ནི་འདིའི་སྒང་ལ་ཞང་ཞུང་གི་རུ་གཅིག་ཡོད། ཞང་ཞུང་གི་ག་རེ་ཟེར་ན་ད་ང་ཚོའི་སྟོད་མངའ་རིས་རྒྱལ་རྒྱུད་ཀྱི་ས་ཁུལ་དེ་ཆ་ཚང་གཅིག་ཡོད་ར། འདིའི་གི་རྒྱལ་རྒྱུད་འདིའི་སྒང་ལ་ད་རུང་ད་སྐབས་དེ་དུས་རྙོག་དྲ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཤར་ད་ང་ཚོའི་གི་ཟེར་ན་མདོ་སྨད་ཀྱི་རྒྱལ་རྒྱུད་ལྷག་པར་དུ་ཙོང་ཁ་རྒྱལ་རྒྱུད་གཡས་གཡོན་འདི་ཚོ་ག་རེ་ཟེར་ན། རྒྱ་ནག་ཐང་རྒྱལ་རབས་ཀྱིས་ཡང་བོད་ལ་བཙན་འཛུལ་བོད་ལ་ཟེར་ན་འདྲ་ག་རེ་ཟེར་ན་ཡར་བཙན་འཛུལ་བྱས་ཀྱི་ས་ཆ་དེ་ཚོ་དགོས་འདོད་བྱེད་ཀྱི་ཡོད། ང་རང་ཚོ་བོད་བཙན་པོའི་ཡང་ས་ཆ་དེ་ཚོ་དགོས་འདོད་བྱེད་མ་ག་རེ་ཟེར་ན་བཙན་འཛུལ་བྱས་ཀྱི་དེ་ཚོའི་ས་ཆ་ལེན་ཐུབ་པའི་ས་ཁུལ་དེ་རང་ཨ་མ་དེ་རང་ག་རེ་ཟེར་ན་འ་ཞ་ཟེར་མཁན་གྱི་ད་རུས་རྒྱུད་ཅིག་གི་དབང་སྒྱུར་ལ་བྱས་ཀྱི་ས་མཚམས་འཁེལ་གྱི་ད་བོད་བཙན་པོ་ལའང་དགོས་མཁོ་ཡོད་པ། རྒྱ་ནག་ཐང་རྒྱལ་རབས་ལའང་དགོས་མཁོ་ཡོད་པ། ཧ་ལམ་ལོ་200་གཡས་གཡོན་ཅིག་བཙན་པོ་སྲོང་བཙན་སྒམ་པོ་ནས་ཁྲི་རལ་པ་ཅན་གྱི་སྐབས་སུ་ད་གཞི་ནས་ང་ཚོས་དེ་རྒྱ་བོད་ས་མཚམས་ཀྱི་རྡོ་རིང་ལ་ཡི་བཙུགས་རེད་བ། འོ་དེ་བར་དུ་ས་ཁུལ་འདི་ཚོ་ཚང་མ་ལ་དམག་འཐབ་ཀྱང་ད་རྒྱ་གར་རྒྱ་ནག་དང་བོད་གཉིས་དམག་འཐབ་ཀྱང་འཁེལ་བསྡད་ཡོད་རེད། ད་ང་ཚོས་རྒྱ་དང་བོད་ཀྱི་དམག་འཐབ་འདི་ད་དངོས་གནས་བྱས་པ་ཡིན་ན་བཙན་པོ་མང་སྲོང་མང་བཙན་ནས་ད་སྤྱི་ལོ་1959བར་དུ་རྒྱ་དང་བོད་ཀྱི་དམག་མཚམས་ལ་ཅིག་ཆོད་བསྡད་ཡོད་མ་རེད་བ། ད་ག་རེ་ཟེར་ན་མཚམས་མཚམས་བོད་རྒྱ་མཚམས་མཚམས་རྒྱ་རྒྱ་ཞིག་འོ་དེའི་སྐབས་སུ་ད་དེའི་གི་ས་མཚམས་དེ་བྱས་དེ་ལ་མཐོང་ཁྱབ་བདེ་བློན་ལབ་མཁན་ཅིག་ཡོད་རེད། མཐོང་ཁྱབ་བདེ་བློན་ལབ་དུས་སྐབས་སུ་ད་ཁྱོད་ཀྱི་ས་ཆ་རྒྱ་ཆེ་ཆུང་ལུགས་ག་འདྲ་ཡོད་རེད་ཟེར་ན། རྨ་སྤོམ་རའི་ཡར་བཅད་བཀའ་ཐང་ཀླུ་རྩེ་མར་བཅད་ལབ་མཁན་ཅིག་ཡོད་རེད། ད་རྨ་སྤོམ་ར་ཟེར་ན་དེ་ཤག་ང་ཚོ་རྨ་ཆེན་སྤོམ་ར་ལབ་མཁན་ཅིག་ལྷ་ཅིག་འདུག་བ། ཨོ་རྨ་ཆེན་སྤོམ་ར་ཟེར། བཀའ་ཐང་ཀླུ་རྩེ་ཟེར་ན་ད་ག་ཟེར་ན་དེ་ཤག་བྱས་ན་རྒྱ་ནག་གི་ཧྲན་ཤི་ཞིང་ཆེན་དང་ཀན་སུའུ་ཞིང་ཆེན་གྱི་ས་མཚམས་ཀྱི་ལུང་ཧྲན་ཟེར་མཁན་ཞིག་གི་རི་རྒྱུད་ཅིག་བྱེད་ཀྱི་འདུག་བ། འདིའི་རྒྱལ་རྒྱུད་འདི་ལ་ཨ་ནི་ངོས་འཛིན་དེ་བྱེད་ཀྱི་འདུག་བ། བྱས་ཙང་ད་འདིའི་རྒྱལ་རྒྱུད་འདི་ཚོ་ལ་རུ་སྡེ་དག་བཟོས་ཡོད་མ་རེད། དེ་ཡིན་ན་མཐོང་ཁྱབ་ཟེར་མཁན་གྱི་ས་ཁུལ་ཞིག་བཟོས་ཤིག་ཨ་ནི་ད་འདིའི་གི་ས་ཁུལ་འདི་ཚོ་ལ་ད་དེ་ཤག་གི་བྱས་པ་ཡིན་ན་ང་ཚོའི་གི་ཀན་སུའུ་དང་མཚོ་སྔོན་གྱི་ས་ཁུལ་གཡས་གཡོན་དུ་ཆགས་བསྡད་ཀྱི་ཡོད་རེད་བ། ད་འ་ཞ་བདེ་བློན་གྱི་ཁམས་ཟེར་མཁན་ཅིག་ཡོད་རེད། ད་འདི་ཚོའི་གི་ས་ཁུལ་འདི་ཚོ་བོད་པས་ག་ནི་ཟིན་གྱི་ད་ཁོ་ཚོའི་ཆ་དེ་སྐབས་དེ་དུས་བྱས་པ་ན་ཀྲོའུ་དེ་འདྲ་ལབ་ཀྱི་འདུག་བ། ཅིང་ཀྲོའུ་དང་ཀན་ཀྲོའུ་དང་སུའུ་ཀྲོའུ་དང་ཧྲ་ཀྲོའུ་ཟེར་མཁན་གྱི་ད་ག་འདྲ་ཀྲོའུ་ལྔ་རེ་ཡོད་རེད། ད་དེ་ཚོ་ཚང་མ་ལོ་ག་རེ་ཟེར་ན་སྤུར་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ཡར་ལེན་གྱི་ཨ་ནི་བདེ་བློན་གྱི་ཁམས་ཆེན་པོ་གཅིག་བཙུགས་ཀྱི་འདུག་ཟེར་བྱས་ཀྱི་ད་དེ་ཚོ་ཚང་མ་ལོ་དམག་གི་སྒྲིག་གཞི་ལས་གཅིག་ལས་བཟོས་ཀྱི་སྲོང་བཙན་གྱི་དེ་འདྲས་ཀྱི་སྲིད་འཛིན་གྱི་ས་ཁུལ་ལ་དམག་གི་སྒྲིག་གཞི་འདིའི་སྒང་ལ་གཞི་ནས་ཡང་ག་རེ་ཟེར་ན་ཚན་པ་ལབ་མཁན་དེ་ཨ་ནི་ཞི་བའི་གི་སྒྲིག་གཞི་དེ་འདྲས་ལུགས་ཤིག་བཟོས་གནང་འདུག་བ། ལགས་སོ་ལགས་སོ། བྱས་ཙང་ང་ཚོ་ད་ལྟ་ད་སྟོབས་ལགས་ཀྱིས་ནི་ས་ཆའི་དབྱེ་མཚམས་དང་དེ་གའི་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གིས་གནང་སོང་། ཡང་ཏག་ཏག་ནི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ལོ་རྒྱུས་ངོ་སྤྲོད་གནང་པའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡང་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་སྒྲིག་གཞི་རེད། ཁྲིམས་སྲོལ་གཏན་འབེབས་གནང་སྟངས་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ཡང་བློན་པོ་བསྐོ་བཞག་གནང་བ་དང་ དང་ནི་སྤྱི་ཚོགས་ཀྱི་སྒྲིག་གཞི་ནི་ཁྲིམས་གཏན་འབེབས་གནང་པའི་སྐོར་ལ་ཡང་ངོ་སྤྲོད་གནང་པ་ཅིག་ཡོད། དུམ་བུ་འདི་ཅིག་ནི་གསན་མཁན་རྣམ་པ་ཚོ་ཡང་སྙན་སྒྲོན་ཞུ་གི་ཡིན། རྒྱལ་པོ་འདི་ལ་བཀའ་ཡི་བློན་པོ་བརྒྱ་ཕྲག་གསུམ། འཕྲུལ་གྱི་བློན་ཆེན་16། བཀའ་ཡོ་གལ་འཆོལ་བའི་བློན་པོ་10། བཀའ་ཡོ་གལ་འཆོལ་བའི་བློན་པོ་10་ཟེར་འདི་སྲིད་ཇུས་ལ་འགུལ་སྐྱོད་གཏོང་ཐུབ་མཁན་གྱི་སྲིད་ཇུས་བཟོ་མཁན་གྱི་ཨ་ནི་བློན་པོ་གལ་ཆེན་པོ་འདི་གས་འདི་བཀའ་ཡོ་གལ་འཆོལ་བའི་བློན་པོ་ཟེར་འདི་རེད་ཟེར་འདི་འདྲས་ཟེར་འགྲེལ་པ་གནང་མཁན་འདི་འདྲས་འདུག་ངས་བཀའ་འདྲི་ཞུས་པ་ཡིན། བཀའ་ཡོ་གལ་འཆོལ་བའི་བློན་པོ་10། ནང་བློན་བཟང་པོ་དྲུག་ཕྱི་བློན་བཙན་པོ་དྲུག་མགར་སྟོང་བཙན་ཡུལ་སྲུང་གི་མཐའ་ཡི་ས་མཚམས་སྲུང་། ཐོན་མི་སམ་བྷོ་ཊས་ཡི་གེ་རྣམ་གཞག་བྱེད། གཉགས་ཀྱི་ཁྲི་བཟང་ཡང་སྟོན་གྱིས་རི་ཁྱིམ་རླུང་དུ་ཕབ་སྟེ་གྲོང་ཁྱེར་བཅོས། བཅས་བོད་དུ་མེད་ཐབས་མེད་པའི་བློན་པོ་བཞི། ད་འདི་འདྲ་བློན་པོ་བདུན་ཡོད་རེད། བློན་པོ་གསུམ་གྱིས་ཤམ་ཅན་བརྒྱབ་ཤག་ད་ཤམ་དུ་བ་ཅིག་གསལ་གྱི་ཡོད་རེད། རྒྱལ་བློན་རྣམས་ཀྱིས་ཐོག་མར་བོད་ཡུལ་འདི་རུས་ཆེན་དང་དབང་རིས་18་དུ་ཕྱེ། ལུང་པ་དེ་ཚོ་ཕར་དབྱེ་འབྱེད་རབ་ཅིག་གནང་ཡིན་པ་འདྲ། དབང་རིས་18་དུ་ཕྱེ། བཅས་རྒོད་ཀྱི་སྟོང་སྡེ་61། གཡུང་ཁེངས་ཏེ་འབངས་ལས་བྱས་ཏེ། ད་རྒོད་ཟེར་མཁན་དེ་དམག་གི་འདི་བྱས་འདི་ཚོ་ཡིན་པ་འདྲ། མི་ར་སྐབས་དང་ཀ་ནར་རྒོད་དང་རྒོད་ཟེར་ཡོང་གི། ད་འདི་དམག་དང་ཅི་དག་གི་དམག་མི་ཅི་དག་བྱེད་མཁན་འདི་ཚོ་ཡིན་པ་འདྲ། གཡུང་ཟེར་མཁན་དེ་ད་འདི་འོག་ལ་པའི་ཚོང་དང་འདི་འདྲས་ཀྱི་ལས་ཀ་བྱེད་མཁན་རེད། འདི་ཚོའི་མི་དེ་ཡིན་པ་འདྲ། གཡུང་ཁེངས་ཟེར་མཁན་དེ་འབངས་ལས་ཀ་བྱེད་མཁན། ཡང་ཁེངས་ཟེར་མཁན་དེ་བྲན་རེད་ཟེར། བྲན་གཡོག་རོབ་ཅིག་འོ་འདི་འདྲས་ལ་དབྱེ་བ་མི་གཅིག་རོབ། འདི་འདྲས་ལ་དབྱེ་བ་ག་ཚོད་རེད། དབྱེ་བ་རྣམ་དབྱེ་རོབ་མི་འདྲ་འདུག་ཕྱེ་བ་ན། ས་ཞིང་བགོ་བཤའ་བརྒྱབ། བཀའ་ཁྲིམས་གཅོད་པའི་ཁོས་དཔོན། ད་ཁོས་དཔོན་ཟེར་དེ་བཀའ་ཁྲིམས་གཅོད་པའི་ཟེར་དུས་ཁྲིམས་དཔོན་ལ་གོ་དགོས་མཁན་སུ་ར་ཅིག་འདུག་ད་ཁོས་དཔོན་ཆེན་པོ་10་བསྐོས། མི་བཅུ་གཙང་མ་16་དང་ཁྲིམས་ཡིག་དྲུག་གཏན་ལ་ཕབ། རྒོད་ཀྱི་སྟོང་སྡེ་དྲུག་ལ་སྟོང་དཔོན་རེ་དང་། སྟོང་དཔོན་རེ་རེའི་འོག་ལ་སྐུ་སྲུང་དཔུང་བུ་ཆུང་རེ། སྟོང་སྡེ་རེ་རེའི་དམག་དཔོན་དང་དཔའ་མདའ། དཔའ་མདའ་ཟེར་འདི་ནི་ད་འདིའི་འོག་ལ་ཁས་ལེན་རབ་ཅིག་ཐོན་ནས་དམག་དཔོན་དེའི་མདུན་ལ་ཁས་ལེན་པ་རབ་ཅིག་འདོན་མཁན་ཅིག་དཔའ་མདའ་ཟེར། མཁས་པའི་དགའ་སྟོན་གྱི་ནང་ལ་དེའི་ལོ་རྒྱུས་དེ་གསལ་པོ་ཞེ་པོ་ཅིག་འདུག་དེ་ཚོས་པའི་ཁ་ཆེམས་བཞག་ནས་ཁས་ལེན་བྱས་འགྲོ་བ་སྒང་ལ་ཨ་ནི་པའི་ཁ་ཆེམས་བཞག་འབྲི་ཡག་རོ་འབྲི་ཡག་ཟན་དེ་རྟའི་རྒྱབ་ལོགས་ལ་སྐད་ཆས་ཨ་ནི་འདི་འདྲ་ཞིག་ཐོན་འགྲོ་གི་རེད་ཟེར། ཁ་ཤས་ཀྱིས་པའི་གྲི་ཤུབས་ཡིན་ན་ཅིག་བཅག་ཨ་ནི་གྲི་སྔོ་དེ་ཁྱེར་ཅིག་མནའ་བསྐྱལ་ནས་པའི་དམག་ལ་ཐོན་འགྲོ་གི་རེད་ཟེར། ད་དེ་ཚོ་པའི་འདྲ་མི་འདྲ་དེ་འདྲ་མང་པོ་ཅིག་མཁས་པའི་དགའ་སྟོན་ནང་དེ་གསུངས་བཞག་ད་ང་ངེས་ཀྱི་མི་འདུག་རོབ་ཙམ་རོབ་ཙམ་དེ་ངེས་པ་མ་གཏོགས། ད་དཔའ་མདའ་རུ་དཔོན་རུ་རྒྱབ་ཁས་ལེན་གྱི་དཔའ་བོ་བཅས་རུ་རྟ་རུ་དར་ཁྲབ་རྨོག་གོ་མཚོན་དཔའ་མཚན་དཔུང་རྟགས་དཔའ་རྟགས་ཆེ་རྟགས་སོགས་དམག་ཚན་རེ་རེ་ལ་གཞི་མཚུངས་སུ་ཡོད། གཞན་ཡང་ཡུལ་དཔོན་གྱི་ལས་སུ་ཡུལ་ཆུང་ཁྲིམས་ཀྱིས་འཚོ། དམག་དཔོན་གྱི་ལས་སུ་ཕྱིའི་དགྲ་འདུལ། ཆེ་དཔོན་གྱི་ལས་སུ་གཤེགས་པའི་མཚོན་གསོལ། རྔན་དཔོན་གྱི་ལས་སུ་འབྲུ་དང་གསེར་དངུལ་གྱི་གཉེར་བྱེད། དྲང་དཔོན་གྱི་ལས་སུ་ཞལ་ལྕེ་གཅོད། ཡང་འདི་དྲང་དཔོན་ཟེར་གཞན་པ་ཅིག་ཐོན་གྱི་འདུག་གཞན་ཡང་བཀའ་གྲོས་ཆེན་པོ་དྲུག་ཡིག་ཚང་ཆེན་པོ་དྲུག་བཀའི་ཕྱག་རྒྱ་དྲུག་རྐྱེན་དྲུག་དཔའ་མཚན་དྲུག་སྟེ་ཁྲིམས་ཡིག་དྲུག་བསྣན་པས་བོད་ཀྱི་ཁོས་36་ཟེར་ས། ཁྲིམས་ཡིག་དྲུག་ཟེར་འདི་ཁྲི་རྩེ་འབུམ་ཤེར་གྱི་ཁྲིམས། འབུམ་གསེར་ཏོག་ཤ་བ་ཅན་གྱི་ཁྲིམས། རྒྱལ་ཁབ་དཔེ་བླངས་ཀྱི་ཁྲིམས། མདོ་བློན་ཞུ་བཅད་ཀྱི་ཁྲིམས། དབང་ཆེན་བཅས་ཀྱི་ཁྲིམས། ཁབ་སོ་ནང་པའི་ཁྲིམས་ཏེ་ཁྲིམས་ཡིག་དྲུག་གོ། དེ་རེ་རེ་བཞིན་ཞིབ་ན། འབུམ་ཤེར་གྱི་ཁྲིམས་ཟེར་མཁན་འདི་བཀའ་ཡིག་ཆེན་མོ་དྲུག་གི་དང་པོ་སྟེ། དེ་ཡང་སྲིད་པ་དང་ཁོས་སྟོན་པ་ལས་རྒྱལ་པོ་དང་བློན་པོ་འབངས་འཁོར་མི་སྡེ་སོགས་ཀྱི་རྣམ་དབྱེ་བྱེད་པ། རུ་ཚན་ལྔ་རུ་དབྱེ། རུ་རེར་སྟོང་སྡེ་10་རེ། སྤྱི་ཁྱབ་དཔོན་ཆེན་རེ་དང་དམག་དཔོན་རྒན་གཞོན་གཉིས་རེ། དམག་དཔོན་རྒན་གཞོན་གཉིས་རེ་ཟེར་འདི་དམག་དཔོན་དང་དཔའ་མདའ་ཟེར་འདི་ཡིན་པ་འདྲ། དེ་དམག་དཔོན་རོ་དེ་དེ་ཁས་ལེན་པ་རེད་ཟེར་འདི་དམག་དཔོན་རྒན་གཞོན་གཉིས་རེ། རུ་རྟ་ཁ་དོག་སོགས་དང་རུ་རྒྱུད་18་ལ་སོགས་པ་བགོས་པ་ཡིན་ནོ། གཉིས་པ་འབུམ་གསེར་ཐང་ཤ་བ་ཅན་གྱི་ཁྲིམས་ཟེར་མཁན་འདི་ནི་བྲེ་སྲང་སོགས་དཔྱད་གཞི་དང་རུ་མཚམས་དབྱེ། ས་མཚམས་ཀྱི་རྟགས་ཀྱི་དབྱེ་བ། ད་རུ་མཚམས་དབྱེ་ཟེར་འདི་འདི་སུ་རེད། ད་སོགས་རེད། དབུས་གཙང་རབ་ཅིག་ལ་ཆ་བཞག་ན་གཡས་རུ་དང་གཡོན་རུ་ཟེར་མཁན་རབ། དབུ་རུ་དང་གཡོ་རུ་ཟེར་མཁན་རབ། ད་རུ་མཚམས་འདི་དབྱེ་ནས་འདི་ཚོ་གང་ས་མཚམས་དབྱེ་ཡ་གནང་ཡིན་པ་འདྲ། འདི་ཁ་ཐུག་ལ་འདི་འབུམ་གསེར་ཐང་ཤ་བ་ཅན་གྱི་ཁྲིམས་ཟེར་འདི་ནང་དེ་རུ་མཚམས་དབྱེ། ས་མཚམས་རྟགས་ཀྱི་དབྱེ་བ་བཅས། གསུམ་པ་རྒྱལ་ཁམས་དཔེ་བླངས་ཀྱི་ཁྲིམས་ནི། དེ་ནི་བྱ་བར་འོས་པ་དང་མ་འོས་པ་རྣམས་རྒྱལ་ཁམས་གཞན་གྱི་ཚུལ་དང་མཐུན་པ། ཕྱིའི་དགྲ་བཏུལ་བའི་ཚུལ་དང་མཐུན་པ། ཕྱིའི་དགྲ་བཏུལ་བའི་ནང་གི་ཁམས་བདེ་བར་སྤྱོད་པ། ནང་གི་ཚིས་བྱས་པའི་འབངས་རྣམས་འཚོ་བས་མི་ཕོངས་པ་སོགས་མཛད་པ་གསུམ། མི་མཛད་པ་གསུམ། མི་འདོད་པ་གསུམ། མི་སྨད་པ་གསུམ། མི་ནོར་བ་གསུམ་སྟེ་རྒྱལ་ཁྲིམས་15་ལ་གྲགས། ད་འདི་འདྲ་ཅིག་བཟོ་གནང་ཡོད་འདྲ། ད་འདི་ནས་བཞི་པ་མདོ་བློན་ཞུ་བཅད་ཀྱི་ཁྲིམས་ནི། དེ་ནི་ཁ་དྲག་ཞན་གཉིས་རྩོད་ན་བདེན་རྫུན་བརྟག་པའི་མཐར། ཁ་དྲག་པ་མ་འགྱིངས་པ་དང་ཁ་ཞན་པ་ཡིད་ཆེས་མེད་པ། རྒྱལ་པོ་མེ་ལོང་གདོང་གི་ཁྲིམས་བཞིན་བྱེད་པ་ཟེར། ད་ཁྲིམས་གཅོད་སྟངས་ཅིག་རེད་དེ། ལྔ་པ་དབང་ཆེན་བཅས་ཀྱི་ཁྲིམས་ནི། དེ་ནི་ཉེས་པ་ཅན་ལ་བབ་ཐོག་གི་ཁྲིམས་དབྱེ་འབྱེད་དགེ་སློང་རིགས་གཉིས་པའི་དཔེ་ལྟར་བྱེད། འདི་ཚོ་གང་ག་ལོ་སྒྲུང་རབས་ལོ་རྒྱུས་རེ་རེ་ཡོད་འདྲ། འདི་ང་ལོ་རྒྱུས་འདི་ཚོ་ངས་ཤེས་ཀྱི་མེད། དྲུག་པ་ཁབ་སོ་ནང་པའི་ཁྲིམས་ནི། ཁོས་དཔོན་གྱི་བདེན་རྫུན་ཤན་འབྱེད་སྐབས་བར་གྱི་དཔང་པོ་དང་མིང་ཅན་གྱི་ཡོད་མེད་བརྟག་པ་སྟེ་དྲུག་གོ། དེ་ལྟར་འདི་ཕྱི་ཀུན་ཏུ་ཕན་པ་ཡི། བཟང་པོའི་བཀའ་ཁྲིམས་གཉན་ཞིང་དམ་པར་བསྡམས། ལ་ལ་རྩད་བརྩིགས་ཆུ་ཆེན་གྲུ་ཡིས་བཅད། རྗེ་ཡི་བཀའ་བཙན་འབངས་རྣམས་བདེ་ཞིང་སྐྱིད། རྒྱལ་པོའི་ཆབ་སྲིད་དབྱར་གྱི་མཚོ་ཆེན་ལྟར། ཕོ་དཔའ་སྨན་གཙང་ལོངས་སྤྱོད་ལྷ་དང་མཉམ། བློ་གཏད་ཆོས་ལ་བྱས་པས་འདི་ཕྱིར་སྐྱིད། ཐམས་ཅད་ཕ་མར་ཤེས་པས་འཐབ་རྩོད་མེད། བྲི་ཀློག་དར་བས་མི་ཀུན་ཆོས་ལ་འཇུག། སྡིག་པའི་གྲོགས་མེད་དགེ་བཅུའི་ནོར་བུ་རྙེད། སྤྲུལ་པ་མཛད་པས་ཁྲལ་དང་འུ་ལག་མེད། ཆར་ཆུ་དུས་འབབ་རྩི་བཅུད་འབྲུ་སོགས་འཕེལ། ཞེས་སོ། འོ་ད་འདི་འདི་རེད། བོད་ཀྱི་ད་ལྟ་ཁྲིམས་ཡིག་འདི་ག་དེ་བཀའ་ཁྲིམས་ཆེན་པོ་དྲུག་ཟེར་འདི་རེད། ད་འདི་ཀུན་མཁྱེན་པདྨ་དཀར་པོའི་རྣམ་ཐར་ནང་ལ་འདི་ཀོང་པོ་བུ་ཆུ་དང་ཉེ་བའི་བྲག་ཅིག་གི་དེ་ལ་བྲིས་ཡོད་རེད། འདི་ག་དེ་གང་ག་པའི་ཡི་གེ་འབྲུ་མ་ཉམས་པ་ད་ལྟའི་ཀློག་རྒྱུ་འདུག་ཟེར་ནས་བྲིས་པ་གནང་ཤག་ལོང་། སྟོབས་ལགས། ད་དེ་ཡིན་དུས་ག་ནས་ཡང་གོང་ལ་ངོ་སྤྲོད་གནང་པ་འདི་ནས་ཡང་དམིགས་བསལ་སྤྱི་ཚོགས་ཀྱི་སྒྲིག་གཞི་དང་སྐབས་དེ་དུས་ཀྱི་བློན་པོའི་བསྐོ་གཞག་དང་དེ་ཚོ་ཡང་སྐུ་ངོ་ཞྭ་སྒབ་པས་ངོ་སྤྲོད་གནང་པ་འདི་མ་ཡིན་པའི་ཡང་དམིགས་བསལ་ཕྱིས་སུ་ད་ལྟ་ལོ་རྒྱུས་ཀྱི་ཉམས་ཞིབ་པས་ཉམས་ཞིབ་གནང་པ་བརྒྱུད་བྱས་ཡང་ངོ་སྤྲོད་གནང་སྲོལ་རེ་གསར་པ་ར་ག་རེ་ཡོད་ན་ལོ། ལ་ད་དེའི་ནང་ལ་སྤྱིར་བཏང་གི་ང་ཚོས་སྐུ་ངོ་ཞྭ་སྒབ་པ་འདིའི་ནང་ལ་ད་ག་འདྲ་ར་ཅིག་ཁོས་ངས་ཞེ་དྲག་གསལ་པོ་མི་འདུག་ཡིན་ནའང་ལ་དུས་སྐབས་དེའི་སྐབས་སུ་ང་ཚོས་ཀྱི་ཁྲིམས་བཟོས་རེད་ལབ་ཀྱི་ཡོད་རེད་བ། ཁྲིམས་བཟོས་ཡས་ཀྱི་དེའི་ཐོག་ལ་ཨ་ནི་ཁྲིམས་ག་བ་བཟོས་རེད་བས། ཨ་ནི་ཁྲིམས་བཟོ་མཁན་དེ་སུ་རེད་བས་ཟེར་འདིའི་གི་གནད་དོན་ཐོག་ལ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོས་ཀྱི་ད་ལྟ་ངས་གོང་ལ་རུ་ཆེན་པོ་ལྔ་དང་ཨ་ནི་ག་རེ་ཟེར་ན་ཞང་ཞུང་དང་མཐོང་ཁྱབ་ཟེར་མཁན་གྱི་ག་རེ་ཟེར་ན་བདེ་བློན་ཟེར་ཁམས་ཡས་དེ་སྐབས་སུ་འདིའི་གི་ས་ཁུལ་དེ་ཚོ་ལ་ཨ་ནི་རུ་བཟོ་མཁན་སུ་རེད། ས་ཆ་ག་བ་བཟོས་རེད་ཟེར་གྱི་ཐོག་ལ་ང་ཚོས་ད་ཕྱིའི་གི་ལོ་རྒྱུས་ཡིག་ཆའི་ཐོག་ནས་ར་འཕྲོད་ཅིག་དབྱེ་ཞིབ་བྱེད་ལུགས་གཅིག་འདུག་བ། དཔེ་ཆ་བཤད་ན་ང་ཚོའི་གི་ད་གིན་དབུས་གཙང་རུ་བཞི་ཟེར་གི་རུ་བཞི་གི་ནི་ཁོས་ག་བ་བཟོས་རེད་ཟེར་ན་སྐྱིད་ཤོད་ཤོད་མ་ར་ཛ་ལབ་མཁན་འདུག་སྐྱིད་ཤོད་ཤོད་མ་ར་ཛ་ཟེར་དུས་སྐབས་སུ་ང་ཚོས་ད་དེ་ཤ་བྱས་ན་སྟོད་ལུང་གི་ས་ཁུལ་ལ་འཁེལ་གི་འདུག་བ། འདི་ལ་ག་རེ་ཟེར་ན་བློན་པོ་མགར་སྟོང་བཙན་གྱིས་ནི་བཟོས་འདུག་བ། ད་ས་ཁུལ་སོ་སོའི་གི་ཁྲིམས་གཅིག་ཡོད་རེད་བ། འདི་ག་ནང་བཞིན་གྱི་ཞང་ཞུང་གི་ཁྲིམས་དེ་ནི་ཁྱོད་ཁྲིམས་བཟོ་ས་དེ་ཁྱུང་ལུང་དངུལ་དཀར་ལབ་ཀྱི་རེད། ཁྱུང་ལུང་དངུལ་དཀར་ལབ་དུས་སྐབས་སུ་དེ་ཤ་བྱས་ན་ང་ཚོའི་མངའ་རིས་ཁྱུང་ལུང་ལབ་མཁན་ཅིག་རེད། དེ་ཤ་བྱས་ན་ང་ཚོ་སྤུ་རང་དང་དེ་སྤུ་རང་རྫོང་གི་མངའ་ཁོངས་ལ་འཁེལ་དགོས་ཀྱི་རེད། ཡིན་ཡང་དེ་ཁྱུང་ལུང་དངུལ་དཀར་ལབ་མཁན་དེ་ཁྱུང་ལུང་དངུལ་དཀར་ལབ་དེ་སྤུ་རྒྱལ་བཙན་པོའི་སྐབས་དང་དེའི་གོང་གི་ཨ་ནི་བོན་གྱི་ག་རེ་ཟེར་ན་ད་ལྟེ་གནས་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། འདིའི་གི་ཨ་ནི་ཁོས་བཟོ་མཁན་དེ་ཁྱུང་པོ་སྤུངས་སད་ཟུར་གཟིགས་ལབ་མཁན་ཅིག་ཁོ་རང་ཆགས་འདུག་དེ་ག་ནང་བཞིན་གྱི་སུམ་པའི་ཁོས་བཅའ་ཡུལ་དེ་ནམ་ར་ཞྭ་སྟོན་ཟེར་མཁན་ཅིག་ཡོད་རེད། ནམ་ར་ལབ་དུས་སྐབས་སུ་དེ་ཤག་གི་ནག་ཆུ་ས་ཁུལ་གྱི་ས་ཆ་ཅིག་གི་མིང་རེད། བྱང་ནམ་ར་ལབ་མཁན་དེ། ད་ཁོས་བཟོ་མཁན་དེ་སུ་རེད་ཟེར་ན་ཧོར་བྱ་ཤུ་རིང་པོ་ལབ་མཁན་ཅིག་ཧོར་བྱ་ཤུ་རིང་པོ་ལབ་དུས་སྐབས་སུ་ད་སྤྱིར་བཏང་དུས་སྐབས་དེའི་སྐབས་སུ་ཁོ་ང་རང་ཚོ་བོད་པ་རང་གི་མི་ཅིག་རེད་འདུག་བ། བྱས་ཙང་དེ་ལྟ་ང་ཚོའི་བོད་ཀྱི་ས་ཁུལ་ནང་ལ་ག་རེ་ཟེར་ན་ནག་ཆུ་རྒྱལ་རྒྱུད་དེ་ལ་ཧོར་ལབ་ཡས་གཅིག་ལབ་ཀྱི་རེད། དེ་ག་ནང་བཞིན་ང་ཚོའི་གི་ཁམས་ཀྱི་དཀར་མཛེས་ཀྱི་རྒྱལ་རྒྱུད་ལ་ཏྲེ་ཧོར་གྱི་ཧོར་ཅིག་ལབ་ཀྱི་ཡོད་རེད། ཧོར་ལབ་ཡས་ཡོད་ཚད་ཚང་མ་ལོ་ག་རེ་ཟེར་ན་དེ་སོག་པོའི་གི་རིགས་དེ་མ་ཡིན་པ། སྤྱིར་བཏང་ང་ཚོའི་ཧོར་ལབ་མཁན་དེ་སྤུ་རྒྱལ་བཙན་པོའི་སྐབས་ཡང་ས་སྐྱའི་གཡས་གཡོན་དེ་ཚོ་ལ་སོག་པོ་དེ་ཚོ་ལ་ཧོར་ལབ་ཀྱི་ཡོད་རེད། ཨ་ནི་འདིའི་རྗེས་ལ་ང་ཚོས་ཀྱི་དགའ་ལྡན་ཕོ་བྲང་རྒྱལ་རྒྱུད་བྱས་ནས་ཨ་ནི་སོག་པོ་ལབ་ཀྱི་མ་རེད། ཡང་ཁོ་ཚོ་ལ་ཧོར་ལབ་ཀྱི་མ་རེད། སོག་པོ་ཟེར་ལབ་བསྡད་རེད་བ། བྱས་ཙང་ང་ཚོས་ཡའི་མི་རིགས་གཅིག་ལ་ཕྱི་ལོགས་ཀྱི་མི་རིགས་དེ་ལ་ད་མོང་གོ་ཧན་ཟེར་ཡ་དེ་ལ་ང་ཚོས་ཀྱི་དུས་རབས་མི་འདྲ་བ་ལ་འབོད་སྟངས་གཉིས་འབོད་ཡོད་རེད། ས་སྐྱ་དང་ས་སྐྱའི་གོང་ལ་ཧོར་ཟེར་འབོད་ཡོད་རེད། ས་སྐྱ་དང་ས་སྐྱའི་རྗེས་ལ་དགའ་ལྡན་ཕོ་བྲང་གཡས་གཡོན་ནས་བྱས་ནས་སོག་པོ་ཟེར་འབོད་ཡོད་རེད། བྱས་ཙང་འདིའི་གི་ཧོར་དང་འབྲེལ་བ་མེད་རྒྱུ་ང་རང་ཚོ་བོད་པ་རང་ལ་ག་རེ་ཟེར་ན་ཧོར་གྱི་ཧོར་ཟེར་མཁན་གྱི་རུས་ཅིག་ཡོད་པ་དེ་ང་ཚོས་དེ་ནི་ར་ལུ་ཞིག་སྤྲོད་ཀྱི་འདུག་བ། ད་འདི་ག་ནང་བཞིན་ང་ཚོས་ཀྱི་ལྷོ་ཁ་རྒྱལ་རྒྱུད་དང་ཀོང་པོ་རྒྱལ་རྒྱུད་ཀྱི་ས་ཁུལ་དེ་ལ་སྐབས་དེ་དུས་ཡོངས་གྲགས་ཀྱི་ཁྱབ་ཆེ་ཤོས་རུས་རྒྱུད་ཚོགས་པ་མཆིམས་ལབ་མཁན་དེ་རེད། འདིའི་གི་ཨ་ནི་ཁོས་བྱས་སོ་གྲོམ་པ་ཚལ་ལབ་མཁན་འདུག་ཨ། ད་གྲོམ་པ་ཚལ་ལབ་མཁན་དེ་དེ་ཤ་ད་སྣ་ཁ་སྣང་རྫོང་རྒྱལ་རྒྱུད་དེ་འདྲ་ཞིག་ལ་འཁེལ་གྱི་མེད་འགྲོ། དེ་འདྲ་ཞིག་ལ་ངོས་འཛིན་གནང་མཁན་དེ་འདྲ་འདུག་ཨ། ད་ཁོང་རང་གི་ཁོས་བཟོ་མཁན་ཁོས་ཟེར་དུས་སྐབས་སུ་ཁྲིམས་ལབ་ཀྱི་ཡོད་རེད། ཁྲིམས་བཟོ་མཁན་དེ་ཨ་ནི་དབང་བཙན་དཔལ་བཟང་ཞུ་མཁན་ཅིག་ཁོ་རང་ཆགས་འདུག་ཨ། ད་མཐོང་ཁྱབ་ལབ་དུས་སྐབས་སུ་ད་གིན་ང་ཚོས་ཀྱི་དེ་ཤ་བྱས་པ་ཡིན་ན་ད་ལུང་ཧྲན་ལ་ནས་ཨ་ནི་ད་འདི་ནས་ཡར་ཡོང་ཅིག་མཚོ་སྔོན་གྱི་རྒྱལ་རྒྱུད་ས་མཚམས་བར་དུ་ཀན་སུའུ་དང་མཚོ་སྔོན་གྱི་ས་ཁུལ་ཚང་མ་ལ་ཧྲན་ཤི་གི་ས་ཆ་ག་ལ་གང་འཚམ་ཅིག་ཚུད་ཀྱི་ཡོད་རེད། འདི་ཚོ་ཚང་མ་ལ་མཐོང་ཁྱབ་བདེ་བློན་ཟེར། ད་དེ་ཤ་བྱས་ན་ང་ཚོས་ཀྱི་ཀན་སུའུ་གི་རྒྱ་ཤ་ཇུ་ཡ་ལབ་ཀྱི་རེད། དེ་ཤ་བྱས་ན་ཏུན་ཧོང་ལབ་ཀྱི་འདུག་ཨ། ཏུན་ཧོང་གི་ས་ཁུལ་འདི་ཚོ་སྐབས་དེ་དུས་ཙམ་པ་ད་བོད་པ་རང་གི་ཨ་ནི་ལོ་200་ཡན་གྱི་བདག་པོ་ཟིན་བསྡད་ར། བདག་པོ་ཟིན་ཡས་ཀྱི་འགོ་བཙུགས་ས་དེ་དུས་སྐབས་འདི་འདྲ་ཞིག་སྐབས་སུ་འགོ་བཙུགས་བསྡད་ཡོད་ར། བྱས་ཙང་འདི་ཚོ་ལ་ཨ་ནི་ཁོས་བཅའ་ས་དེ་རི་བོ་གཡའ་དམར་ལ་ཁོ་དཔོན་དེ་ཅོག་རོ་རྒྱལ་མཚན་ཟེར་མཁན་ཅིག་དེ་དུས་ཁོ་དཔོན་ཟེར་ན་ད་ཁྲིམས་བཟོ་མཁན། བྱས་ཙང་འདི་ནས་དུས་སྐབས་འདིའི་སྐབས་སུ་སྲོང་བཙན་གྱི་སྐབས་སུ་ཨ་ནི་བོད་ཀྱི་ཁྲིམས་ཆ་ཚང་ལོ་གཅིག་གྱུར་ལ་ཅིག་བལྟས་ཚོད་མ་ཡིན་པ་ག་རེ་ཟེར་ན་ས་ཁུལ་ས་ཁུལ་ལ་ཡང་ང་ཚོས་བཅའ་ཁྲིམས་ཟེར་ཡོད་མ་རེད། དེ་ཤ་བྱས་ན་ང་ཚོས་རྩ་ཁྲིམས་དང་བཅའ་ཁྲིམས་ལ་སྦྱོར་བ་དེ་འདྲ་བཅའ་ཁྲིམས་ཀྱི་རྣམ་པ་དེ་རང་བཞིན་ཅིག་ཡོད་པ་དེ་ར་ལོ་ཅིག་འཕྲོད་ཀྱི་འདུག་ཨ། ལགས་སོ་ལགས་སོ། བྱས་ཙང་སྟོབས་ལགས་ཀྱིས་ཕར་ཅིག་གི་བཙན་པོའི་སྐབས་ཀྱི་དུས་ཚོད་དེ་ཕར་ཅིག་གཟིགས་པ་ཡིན་པ་ཡིན་ན་སྐབས་དེ་དུས་ང་རང་ཚོའི་སྤྱི་ཚོགས་ཀྱི་ད་རྨང་གཞི་དེ་གཞི་ནས་བཏིང་ཡོང་པའི་སྐབས་ཅིག་གི་ཆགས་ཀྱི་ཡོད་དུས་ཅིག་གི་ས་གནས་མ་འདྲ་མ་འདྲ་ནང་ལོགས་ལ་ཁྲིམས་བཟོ་ཡ་ད་དེ་གས་ཀྱི་འགོ་ཅིག་བཙུགས་ཡོད་རེད། འདི་ཨ་ནི་བཙན་པོའི་སྐབས་ཀྱི་དུས་ཚོད་འདི་སྲ་བརྟན་ཡོང་ཡ་ལ་རྨང་གཞི་རྦད་དེ་ཡག་པོ་ཅིག་གི་བཏིང་ཐུབ་པ་ཅིག་གི་བྱུང་ཡོད་པ་ངོས་འཛིན་གནང་གི་ཡོད་ན། ལའོ། ད་དེ་ཧང་སང་གི་ག་རེ་ཟེར་ན་དེ་རེད་འདུག་བཙན་པོ་སྲོང་བཙན་སྒམ་པོའི་སྐབས་སུ་ག་རེ་ཟེར་ན་བོད་ཁམས་གཅིག་གྱུར་བཟོས་པ་མིན་ཚད་ཨ་ནི་གཅིག་གྱུར་བཟོས་པ་དེ་སྲ་བརྟན་ཞེ་པོ་ཡོང་ཡ་ཞིག་ དེ་འདྲ་དཔེ་ཆ་བཤད་ན། སྲོང་བཙན་གྱི་ཁྲིམས་ཀྱི་འགྲོ་སྟངས་དང་ང་ཚོའི་ད་སྤྱི་ཚོགས་ཀྱི་ག་རེ་ཟེར་ན་ཁྲིམས་འཛིན་སྐྱོང་གི་འགྲོ་སྟངས་ཅིག་ཡོད་རེད་བ། འཛིན་སྐྱོང་གི་འགྲོ་སྟངས་དེ་ཆ་བཤད་ན་ང་ཚོའི་གི་ད་ལྟ་དམངས་གཙོའི་འགྲོ་སྟངས་དང་འདྲ་བོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན། སྤུར་རྒྱལ་བཙན་པོ་གི་ཁྲིམས་ཀྱི་འགྲོ་སྟངས་ཁོ་རང་དེ་འདི་དེ་ང་ཚོའི་ས་གནས་ཀྱི་ཁྲིམས་བཟོ་མཁན་དང་ཅིག་ཆགས་རེད་བ། ད་དབུས་གཞུང་རང་ལ་ཆ་བཞག་པ་ན་ད་བློན་པོའི་སྒྲིག་གཞི་ལ་བློན་ཆེན་གྱི་སྒྲིག་གཞི་ལ་བལྟས་པ་ན་དགུང་བློན་ལབ་མཁན་ཡོད་རེད། ནང་བློན་ལབ་ཡོད་ནས་བཀའ་ཡོ་ག་གཅོད་པའི་བློན་པོ་ལབ་ཀྱི་ཡོད་རེད། བཀའ་ཡོ་ག་བྱས་ཙང་ད་འདི་གི་བློན་པོའི་གི་ཨ་ལ་ང་ཚོའི་ཞིབ་ཕྲ་མང་པོ་ཞེ་པོ་ཡོད་རེད་དེ། འདི་ཚོ་གསུམ་ལ་བལྟས་པ་ན་དགུང་བློན་ཟེར་མཁན་དེ་གཙོ་བོ་དེ་ག་རེ་ཟེར་ན་ཕྱི་ལོགས་ཀྱི་ཆབ་སྲིད་ཀྱི་ཅིག་གོ་རྒྱ་གཅོད་མཁན་དང་སྲིད་འཛིན་གྱི་ལས་ཀ་ཕྱི་འབྲེལ་གྱི་ལས་ཀ་བྱེད་མཁན་ཞིག་དང་ལྷག་པར་དུ་འདིའི་ནང་གི་ག་རེ་ཟེར་ན་ད་རྩ་བའི་གི་སྲིད་ཇུས་འཛིན་མཁན་ལོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་བློན་ལབ་དུས་སྐབས་སུ་ནང་གི་ང་ཚོའི་གི་ག་རེ་ཟེར་ན་ཅིག་འཛིན་སྐྱོང་བྱེད་མཁན་ནང་སྲིད་ལས་ཁུངས་ལབ་དགོས་མ་རེད། དེ་འདྲས་ཀྱི་འཛིན་སྐྱོང་བྱེད་མཁན་གྱི་རྣམ་པ་ལོ་བྱས་ཡོད་རེད། ད་ང་ཚོས་དེ་ཆ་བྱས་ན་ལི་ཧྥ་ཡིན་ན་ལབ་དགོས་རྒྱ་མི་གི་འོ་དེ་འདྲས་ཀྱི་ཁྲིམས་ཀྱི་འཛིན་སྐྱོང་བྱེད་མཁན་ལོ་ཅིག་ཆགས་བསྡད་ཡོད་རེད། ད་བཀའ་ཡོ་ག་གཅོད་པའི་བློན་པོ་ཟེར་དུས་སྐབས་སུ་ཁྲིམས་དཔོན་ལབ་ཀྱི་ཡོད་རེད་ད། བཀའ་ཟེར་དུས་སྐབས་སུ་བཙན་པོའི་བཀའ་རེད་བ། རྒྱལ་པོའི་བཀའ་རེད་བ། ཡོ་ཟེར་ན་ནི་འཁྱོར་བ། དེ་ག་རེ་ཟེར་ན་ཡོ་ཡོ་དེ་བཟོ་མཁན་གྱི་བློན་པོ་ཟེར་དུས་སྐབས་སུ་དེ་སྔོན་དུ་ཁྲིམས་དཔོན་ལབ་ཀྱི་ཡོད་རེད། བཀའ་ཡོ་ག་གཅོད་པའི་བློན་པོ། བྱས་ཙང་ད་གང་ཅི་ང་ཚོའི་གི་ཅིག་ཁྲིམས་བཟོ་མཁན་ཡོད་པ་དང་འཛིན་སྐྱོང་བྱེད་མཁན་ཡོད་པ་དང་ཨ་ནི་ཅིག་བྱེད་མཁན་ཁྲིམས་ཐག་གཅོད་མཁན་ཁྲིམས་དཔོན་ལ་བརྗོད་པ་དེ་གི་དུས་སྐབས་འདིའི་སྐབས་སུ་བཙན་པོའི་གི་ཁྲིམས་ཀྱི་འགྲོ་སྟངས་དེ་ཧང་སང་གི་ཡག་པོ་ཞེ་པོ་ཅིག་ཆགས་བསྡད་འདུག་བ། དེ་ག་ནང་བཞིན་དུས་སྐབས་དེའི་སྐབས་སུ་ད་བཙན་པོ་འདི་ཚོའི་གི་ཨ་ནི་ད་བློན་ཆེན་རིམ་པ་མི་འདྲ་བ་ཅིག་ཤུགས་ཆེ་ཤོས་དེ་གསུམ་ཡོང་གི་འདུག་དགུང་བློན་ནང་བློན་བཀའ་ཡོ་ག་གཅོད་པའི་བློན་པོ་ཟེར་གསུམ་ཡོང་གི་འདུག་དེ་ཚོའི་གི་བློན་པོ་ཡོང་ས་འདི་རང་ལ་ཅིག་བལྟས་པ་ཡིན་ན་ཡང་དམིགས་བསལ་ལོ་གཅིག་ཡོད་རེད། དཔེ་བཤད་ན། ཞང་གསུམ་བློན་ཆེན་དབུས་ཀྱི་འདུན་ས་འཛིན་ལབ་མཁན་ཅིག་ཡོད་རེད། ག་རེ་ཟེར་ན། བཙན་པོ་སྲོང་བཙན་སྒམ་པོའི་སྐབས་ཀྱི་ཆབ་སྲིད་ཀྱི་བློན་ཆེན་གྱི་འགྲོ་སྟངས་ལ་བྱས་ན། ཞང་གསུམ་ཟེར་དུས་སྐབས་སུ་མ་འཇོག་གི་རྒྱུད་པ་ལབ་དགོས་རེད། ད་དུས་སྐབས་དེའི་སྐབས་སུ་ང་ཚོའི་ཨ་ཞང་། དེ་བཤད་བྱས་ན་ཨ་ཞང་ལབ་དགོས་རེད། ཨ་མའི་ཕྱོགས་ཀྱི་རྒྱུད་པ་ཞིག་ཡོད་རེད་བ། དེ་མང་པོ་ཞེ་པོ་ཞིག་བློན་པོ་ལ་ཤུགས་ཆེ་བོ་ཞེ་པོ་ཡོང་གི་རེད། ད་སྤྱིར་བཏང་ང་ཚོའི་སྤུར་རྒྱལ་བཙན་པོའི་གོང་ཟེར་ན་འདྲ། འདི་ག་ལ་གང་འཚམ་ཅིག་གི་ལ་ག་རེ་ཟེར་ན་མ་རྒྱུད་དེ་ཤུགས་ཆེ་བོ་ཞེ་པོ་འདུག་ང་ཚོའི་ཕ་རྒྱུད་ཚོགས་པ་དང་མ་རྒྱུད་ཚོགས་པ་ཟེར་སྤྱི་ཚོགས་ཀྱི་འཕེལ་རིམ་ལ་རིམ་པ་ལོ་གཉིས་ཡོང་གི་རེད་བ། དཔེ་བཤད་བཤད་ན་དེ་འདྲ་ང་ཚོའི་དེ་ཤག་བྱས་པ་ན་ང་ཚོ་མང་ཆེ་ཕ་རྒྱུད་ཚོགས་པ་ལོ་ཅིག་འགྲོ་བྱས་པ་ཕའི་འགོ་བྱས་དང་པ་ཕའི་གི་ད་རྒྱུད་པ་ཐད་ཅིག་ཤུགས་ཆེ་བ་འགྲོ་ཡ་ལོ་ཅིག་ཡོད་རེད་བ། སྔོན་མ་ཡིན་ན། ཐོག་མའི་ཆ་ལ་ཨ་མའི་རྒྱུད་པ་དེ་འགྲོ་གི་ཡོད་རེད་བ། དཔེ་བཞག་ན་དེ་ཤག་ང་ཚོའི་གི་སེམས་ཅན་ཚང་མ་ལ་མ་རྒྱུད་ཡང་རེད་བ། ཨ་མ་ག་བ་ག་རེ་ཟེར་ན་ཨ་མ་དེ་ག་རེ་ཡིན་དང་དེའི་རྒྱུད་པ་དེ་ག་རེ་ཡིན་མ་གཏོགས་པ་ཕ་ག་རེ་ཡིན་མིན་ཤེས་ཡོད་མ་རེད་བ། དཔེ་བཤད་ན་ང་ཚོའི་དེ་ཤག་སེམས་ཅན་དེ་ཚོ་ཚང་མ་ལ་འདི་ནང་ད་དུས་སྐབས་བཙན་པོའི་དུས་སྐབས་དེ་ཚོ་ལ་མ་རྒྱུད་དེ་ཤུགས་ཆེ་བོ་ལ་ག་ལ་གང་འཚམ་ཅིག་ཡོད་རེད། མ་རྒྱུད་ཤུགས་ཆེ་བོ་ཡོང་དགོས་རྒྱུ་མཚན་ག་རེ་རེད་ཟེར་ན། སྐབས་དེ་དུས་བཀས་བཀོད་རྒྱུད་འཛིན་ཟེར་ན་འདྲ་དུས་སྐབས་དེ་བཙན་པོའི་དབང་སྒྱུར་གྲལ་རིམ་གྱི་སྤྱི་ཚོགས་དེ་གཉེན་སྒྲིག་དེ་ཆབ་སྲིད་དགོས་མཁོའི་ཆེད་དུ་རེད་བ། ཆབ་སྲིད་དགོས་མཁོའི་ཆེད་དུ་ཡིན་དུས་སྐབས་སུ་ཨ་ནི། ཨ་མའམ་ཡང་ན་བཙན་པོའི་གི་དེ་ད་མནའ་མ་ག་ཟེར་ལྕམ་ཡིན་པ་ཡིན་ན་རེད། ལྕམ་ཆུང་ཡིན་པ་ན་ངེས་པར་དུ་ག་རེ་ཟེར་ན་རྒྱལ་ཕྲན་གཅིག་ནས་ཚུར་ལེན་བྱས་ཁོ་ཚུར་བསྡུ་ཐབས་བྱེད་ཡས་ཀྱི་གནད་འགག་ཅིག་སེམས་དགོས་དུས་སྐབས་སུ་རང་བཞིན་གྱི་ཁོ་ཚོའི་ཤུགས་དེ་ནས་ཚུར་ག་ལ་གང་འཚམ་བཀུག་ཐབས་བྱེད་ཡས་དང་། བཀུག་པ་དེ་ལ་ཆེ་མཐོང་སྤྲད་བྱས་ནི་གོ་གནས་བསྐོ་ཡས་དེ་གལ་ཆེན་པོར་མཐོང་གི་ཡོད་ཟེར་བ། དེ་འདྲ་ཡིན་དུས་སྐབས་སུ་ཞང་གསུམ་བློན་ཆེན་དབུས་ཀྱི་འདུན་ས་འཛིན་ལབ་དུས་ཞང་གསུམ་ཟེར་ན་སྣ་ནམ་ལབ་ཀྱི་ཡོད་རེད། ཞང་གཅིག་སྣ་ནམ། གཅིག་མཆིམས་ལབ་ཀྱི་ཡོད་རེད། མཆིམས་ལབ་མཁན་འདི་གི་གཞན་ད་ང་ཚོས་དེ་ཤ་བྱས་ན་དྭགས་ཀོང་རེད། དྭགས་པོ་དང་ཀོང་པོའི་རྒྱལ་རྒྱུད་ནི་ལ། འདི་གི་ནང་ནས་རྒྱལ་ཕྲན་འདིའི་ནང་ནས་སྤུར་རྒྱལ་བོད་ཀྱི་བཙན་པོ་གོང་མ་ད་གནམ་རི་དང་ཨ་ནི་འདིའི་གོང་མ་ག་རེ་ཟེར་ན་ཁྲི་གཉན་གཟུངས་བཙན་འབྲོང་གཉན་ལྡེའུ་བཙན་ལབ་མཁན་ཅིག་རེད་བ། འབྲོང་གཉན་ལྡེའུ་བཙན་གྱི་ཨ་ནི་ཨ་མ་དེ་མཆིམས་ཀྱི་རྒྱུད་པ་རེད་བ། ག་རེ་ཟེར་ན་ཁོ་འབྲོང་ཁོ་ལ་མཛེ་ནད་ཕོག་ཅིག་ག་རེ་ཟེར་ན་ཞེ་པོ་ཅིག་དཀའ་ངལ་སྤྲད་རེད་ཟེར་ཞུ་བ་རེད། ག་རེ་ཟེར་ན། སྤྱིར་བཏང་བཙན་པོ་མཆིམས་ཀྱི་ནས་མཆིམས་བཟའ་ཟེར་བཙན་མོ་ལ་འབྲོང་གཉན་གྱི། ཨ་ནི་མཐའ་མ་དེ་འབྲོང་གཉན་མ་རེད་དགོངས་དག་སྟག་རི་གཉན་གཟིགས་རེད། ཨ་ནི་མཐའ་མ་དེ་ཁོ་རང་མ་སྡུག་པ་ཞེ་པོ་ལ་ཆགས་ཀྱི་ད་བཙུན་མོ་དེ་མ་སྡུག་པ་ཞེ་པོ་ལ་ཆགས་ཀྱི་ཨ་ནི་ག་རེ་བྱས་ཀྱི་ཨ་ནི་ཁྱེད་རང་འདི་འདྲས་ཅིག་མ་སྡུག་པ་ཆགས་རེད་ཟེར་ན་ངའི་ཕ་ཡུལ་ལ་ཟ་ཡས་ཀྱི་ཨ་ནི་ག་རེ་ཟེར་ན་ཅིག་ཁ་ལག་ཡོད་རེད་དེ་ང་ལ་མ་རག་པ་ཡིན་པ་སོང་ཙང་དེ་རེད་ལབ་དུས་སུ་ཨ་ནི་དེ་ཟས་ན་འགྲིག་གི་རེད་ལབ་དུས་སྐབས་སུ་ཨ་ནི་ཡས་དེ་དུས་སྐབས་སྐབས་སུ་ག་རེ་ཟེར་ན་ཉ་ཡིན་ཟེར་བ། བྱས་ཙང་ང་ཚོས་ཀྱི་དྭགས་པོ་བག་སྲན་ལབ་ག་ཅིག་རེད། སྦལ་པ་ཟེར་མཁན་ད་ཡིན་ས་མ་རེད། ད་ཡིན་ན་ཉ་ཟ་གི་ཡོད་ཟེར་བ། ཉ་ཟ་ན་ཤ་མདོག་ལེགས་པ་ཡོང་ཡ་ཟེར་དེ་ང་ཚོས་དེ་ཤ་གི་ཚན་རིག་པའི་བཤད་སྟངས་ཅིག་རེད་བ། གང་ཅི་ད་དུས་སྐབས་དེའི་སྐབས་སུ་སྤུར་རྒྱལ་རང་གི་རྒྱུད་པ་ད་ཉ་ཟ་གི་ཡོད་ས་མ་རེད་དེ་དྭགས་ཀོང་རྒྱུད་པ་དེ་ཉ་ཟ་གི་ཡོད་པ་སོང་ཙང་ད་དུས་སྐབས་དེའི་སྐབས་སུ་སྟག་རི་གཉན་གཟིགས་ལ་དཀའ་ངལ་འཕྲད་བྱས་མིག་ལོང་པ་ཆགས་རེད་ཟེར་དང་འདི་འདྲས་ཀྱི་ཡལ་གྲིབ་ཕོག་རེད་ཟེར་གྱི་དཀའ་ངལ་འཕྲད་ཅིག་འདི་འདྲས་དང་འདྲེས་ཅིག་བཤད་ཡོང་གི་འདུག་བ། གང་ཅི་ད་མཆིམས་ལབ་མཁན་འདི་བཙན་པོའི་གི་བཙན་པོ་གོང་མ་དེ་ཚོའི་གི་དེ་རེད། བཙུན་མོ་དེ་འདྲ་བྱས་རེད། དེ་ག་ནང་བཞིན་འབྲོ་ལབ་མཁན་ཅིག་ཡོད་རེད། འགྲོ་ལ་ཉེ་དེ་དང་བཙན་པོ་གོང་མ་དེ་ཚོས་ཀྱི་བཙུན་མོ་དེ་འདྲ་བྱས་བྱས། ད་དེ་ཚོས་ཀྱི་སྤུན་ཀྱག་དེ་ཚང་མ་ལ་བཙན་པོའི་གི་ག་རེ་ཟེར་ན་ཆབ་སྲིད་ཀྱི་བློན་ཆེན་ཆགས་ཀྱི་རེད། ཞང་གསུམ་ཞང་བློན་ཟེར་མཁན་དེ། ད་ཞང་གསུམ་བློན་བྱས། བློན་ཟེར་ན་ད་བློན་བཞི་ཡོད་རེད། དངོས་གནས་ཀྱི་བློན་བཞི་དེ་ནམ་རྒྱུན་ང་ཚོས་ཀྱི་ཞང་པོ་དང་འབྲེལ་བ་མེད་རྒྱུ་གི་བཙན་པོའི་གི་ཕ་ཐོག་བུ་ཐོག་ཡོང་རྒྱུ་གི་བློན་ཟེར། ད་དཔེ་བཞག་ན་དུས་སྐབས་དུ་ཁུ་ཟེར་གྱི་ཡོད་རེད། མགར་གཅིག་ཡོད་རེད། མགར་ཟེར་ན་ང་ཚོའི་ཡོངས་གྲགས་ཀྱི་མགར་སྟོང་བཙན་གྱི་རྒྱུད་པ་དེ་རེད་བ། དེ་ཚོའི་གྲས་ནི་ཞང་གི་ཕྱོགས་གཏོགས་མ་རེད། དངོས་གནས་ཀྱི་བློན་པོ་རང་རེད། དེ་ག་ནང་བཞིན་དབའས་ལབ་མཁན་ཅིག་ཡོད་རེད། དེ་ག་ནང་བཞིན་འགོས་ལབ་མཁན་ཅིག་ཡོད་རེད། ད་དེ་ཚོ་བློན་བཞི་ཡོད་རེད། ཞང་གསུམ་དང་བློན་བཞི་ཡོད་རེད། ད་དེ་ཚོ་ག་རེ་ཟེར་ན་སྤུར་རྒྱལ་བཙན་པོ་སྲོང་བཙན་སྒམ་པོའི་སྐབས་སུ་ད་ཆབ་སྲིད་འཛིན་མཁན་གྱི་མི་སྣ་ལྟེ་བོ། ད་དེ་གི་ང་ཚོ་དགུང་བློན་དང་ནང་བློན་དང་བཀའ་ཡོ་ག་ཆེན་པོའི་བློན་པོ་ཟེར་འདུག་འདིའི་ནང་ནས་ནང་བློན་མང་ཆེ་ཞང་དེ་ཚོ་ཡོང་གི་འདུག་དགུང་བློན་མང་ཆེ་ད་བློན་པོ་རང་ཡོང་གི་འདུག་ང་ཚོའི་གི་ཞང་གི་ཕྱོགས་མ་ཡིན་པ། དེ་འདྲའི་གི་གནད་དོན་གཅིག་གསལ་གྱི་ཡོད་རེད། དེ་ག་ནང་བཞིན་གྱི་དེ་གི་ང་ཚོའི་སྲིད་འཛིན་གྱི་ས་ཁུལ་བཤད་པ་རེད། ད་སྲིད་འཛིན་གྱི་ས་ཁུལ་དེ་དམག་གི་སྒྲིག་གཞི་གཙོ་བོ་བྱས་ནས་རེད་ཟེར་ཞུས་བསྡད་པ་ར། ད་དེ་མ་ཡིན་པའི་གི་ང་ཚོས་ཡང་དུས་སྐབས་དེའི་སྐབས་སུ་དཔེ་བཤད་ན་ང་ཚོས་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་གསུམ་ཟེར་གྱི་དེ་འདྲའི་སྟོད་སྨད་ཀྱི་དབྱེ་བ་ཅིག་བཅད་ཀྱི་ཡོད་རེད་བ། དེ་ལྟ་བུ་ཅིག་བཅད་ལ་དུས་སྐབས་དེའི་སྐབས་སུ་དཔེ་བཤད་ན་སྟོད་ན་ག་རེ་ཟེར་ན་འབྲོ་རྒྱལ་མཚན་སེང་གེ་ལབ་མཁན་དེ་ག་རེ་ཟེར་ན་ཆབ་སྲིད་དབང་སྒྱུར་འཛིན་བསྡད་ཡོད་རེད་ཟེར། གཙོ་བོ་དེ་ཁོ་རང་། སྨད་ན་ནི་མཆིམས་རྒྱལ་སྲས་ཞུ་ལྡིང་ལབ་མཁན་དེ་ཨ་ནི་ཆབ་སྲིད་དབང་སྒྱུར་འཛིན་བསྡད། བར་ན་སྣ་ནམ་གྱིས་འཛིན་བསྡད་ཡོད་རེད་ཟེར་ཅིག་དེ་གང་བྱས་དེ་ཚོ་གསུམ་ལ། སྟོད་སྨད་བར་གསུམ་གྱི་དཔོན་ཆེན་པོ་གསུམ་ཟེར་ཞིག་བསྐོས་དགོས་རེད། དེ་ཚོ་དཔོན་དེ་ཚོ་འདུག་སེ་བལྟས་པ་ན་ང་ཚོའི་གི་ས་ཁུལ་དཔེ་བཤད་ན་ང་ཚོའི་དེ་ཤ་གཙང་རྒྱལ་རྒྱུད་དང་ཨ་ནི་ག་རེ་ཟེར་ན་དེ་དབུས་རང་གི་རྒྱལ་རྒྱུད་དང་དེ་ག་ནང་བཞིན་གྱི་དྭགས་ཀོང་རྒྱལ་རྒྱུད་འདི་ཚོ་ལ་ནི་དཔོན་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཟིན་བསྡད་པའི་གི་རྣམ་པ་ལ་ཅིག་མངོན་བསྡད་ཀྱི་འདུག་སྲོང་བཙན། ད་དེ་འདྲ་ལ་བལྟས་དུས་སྐབས་སུ་ཨ་ནི་སྲོང་བཙན་སྒམ་པོའི་གི་དུས་སྐབས་དེའི་སྐབས་ཀྱི་ཨ་ནི་ཆབ་སྲིད་འཛིན་སྐྱོང་བྱེད་སྟངས་དེ་ཧ་ཅང་ཞིབ་ཚགས་པོ་དང་རྦད་དེ་བརྟན་ལྷིང་ཞེ་པོ་ཅིག་ཡོད་པའི་གི་རྣམ་པ་ལོ་ཅིག་ང་ཚོས་རང་བཞིན་གྱིས་མངོན་ཐུབ་ཀྱི་འདུག་ཞུས་ཙང་ག་ལོང་། ད་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གྲུབ་ཆ་དང་དེ་གས་ཀྱི་ཐོག་ནས་ད་ང་རང་ཚོ་བོད་ཀྱི་སྤྱི་ཚོགས་འདི་སྲ་བརྟན་ཡོང་ཐབས་ཀྱི་ཐོག་ལ་སྐབས་དེ་དུས་ཀྱི་ད་སྤྱི་ཚོགས་ཀྱི་གནས་སྟངས་གཞི་ལ་བཟུང་པའི་ཐོག་ནས་ཁྲིམས་གཏན་འབེབས་གནང་ཡ་དང་ད་སྒྲོམ་གཞི་དེ་འདྲས་ཅིག་བཟོས་གནང་ཡོད་རེད་ལ། ཨ་ནི་གོང་ལ་ང་ཚོ་ཡང་སྟོབས་ལགས་ཀྱིས་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་ནི་མཛད་པ་ད་དམིགས་བསལ་ཅན་འདི་གས་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་ལ། ཨ་ནི་ཆོས་རྒྱལ་འདི་ཡིས་ད་དགུང་ལོ་ནི་30་སོ་གྲངས་ལས་བཞུགས་མེད་པའི་ལོ་རྒྱུས་ཅིག་ཡོད་རེད། ད་དགོངས་པ་རྫོགས་པའི་སྐོར་ལ་ཡིན་ནའི་ལས་གསུང་སྲོལ་མ་འདྲ་མང་པོ་ཅིག་བྱུང་ཡོད་རེད་བ། ལའོ་འགྲོ་ག་ལ་ད་སྤྱིར་བཏང་ང་ཚོས་ཀྱི་ད་སྤྱི་ལོ་1950་ལབ་དགོས་རེད། ད་གང་ཅི་ད་དེབ་ཐེར་དཀར་པོ་མ་བྱུང་གོང་ལ་སྤྱི་ལོ་1946་གཡས་གཡོན་དུ་ལ་ད་དེབ་ཐེར་དཀར་པོ་བྲིས་གྲུབ་ཡོད་པ་ཡོད་ཕལ་ཆེར། ད་གང་ཅི་པར་རྒྱག་བྱས་ན་50་ནང་ལ་རེད་བ། དེ་ནས་བྱས་རྗེས་བོད་སིལ་བུ་འཐོར་ནས་བོད་སིལ་བུ་འཐོར་བ་ནས་བྱས་རྗེས་ཨ་ནི་སྤྱི་ལོ་1940 50་འི་བར་དུ་ད་གང་ཅི་ང་ཚོས་ཀྱི་སྲོང་བཙན་སྒམ་པོ་འདི་ག་དུས་ཅིག་བཞུགས་རེད་ཟེར་དུས་སྐབས་སུ། ཕལ་མོ་ཆེ་གི་ལོ་80་བཞུགས་རེད་ཟེར་གསུངས་ཡོད་རེད་བ། ཕལ་མོ་ཆེ་རེད། ད་ང་ཚོའི་དེབ་ཐེར་ལོ་རྒྱུས་ཚང་མ་ལོ། དེ་འདྲ་བྱེད་དུས་སྐབས་སུ་ད་སྲོང་བཙན་སྒམ་པོ་དགུང་ལོ་80་བཞུགས་པ་དང་ནི་680་ནང་ལ་སྐུ་མྱ་ངན་ལས་འདས་པའི་གི་སྐོར་ཐོག་དེ་བཤད་ཀྱི་ཡོད་རེད་བ། ད་དེ་གཞི་རྟེན་བཅོལ་ས་ལོ་ཅིག་ག་འདྲ་ཅིག་ལ་བཅོལ་ཡིན་ན་གསལ་བོ་ཞིག་ཡོང་གི་མི་འདུག་ད་དེ་གལ་སྲིད་འདི་འདྲ་ལ་གཞི་བཞག་བྱས་ན་ང་ཚོའི་བཙན་པོའི་གི་ལོ་ཚིགས་དེ་ཡར་མར་མང་པོ་ཅིག་འཁྲུག་ཅིག་འགའ་ཤས་བཙན་པོ་འགའ་ཤས་ནི་ལོ་15་ཙམ་ལས་ཆ་སྙོམས་ལོ་15་ཙམ་ལས་མ་བཞུགས་པའི་གནས་སྟངས་ཡང་མིན་ན་ལོ་10་གཡས་གཡོན་ལས་མ་བཞུགས་པའི་གནས་སྟངས་འདི་འདྲ་བཟོ་དགོས་མཁན་བཟོ་འདྲ་ཞེ་པོ་ཆགས་བསྡད་ཀྱི་འདུག་བ། ད་ཕྱིས་ལ་ནི་སྲོང་བཙན་སྒམ་པོ་གི་ང་ཚོའི་གི་ལོ་དེ་ག་དུས་ཚོད་ཅིག་ག་རེ་ཟེར་ན་སྐུ་འཁྲུངས་རེད་ཟེར་དེའི་ཐོག་ལ་གཞི་རྩའི་གི་ད་ལྟ་བ་ཏོག་ཙམ་མ་མཐུན་པ་ལོ་ཞིག་ཡོད་རེད་དེ། ཡིན་ནའང་ལ་ཡང་ད་སྲོང་བཙན་སྒམ་པོ་དགུང་ལོ་33་དང་32 34་འདི་འདྲས་ཅིག་ལ་ཨ་ནི་བཞེད་པ་མ་མཐུན་པའི་ལོ་ཅིག་ཡོད་མ་རེད། མང་ཆེ་དེ་ལ་ཡོངས་གྲགས་དེ་འདྲས་ཡོད་དེ་ལ། ད་དེང་ཞག་གི་ང་ཚོས་ཀྱི་ལོ་རྒྱུས་བཤད་མཁན་ཚང་མ་ལོ་གི་སྲོང་བཙན་སྒམ་པོ་དགུང་ལོ་ག་རེ་ཟེར་ན་32་ཡང་མིན་ན་33་དེ་ཡོངས་གྲགས་ལོ་དེ་བརྩིས་བསྡད་དགོས་རེད། ད་དེ་བརྩི་སའི་གི་གཞི་བཅོལ་ས་དེ་ག་བ་ཡོད་རེད་ལ་ཟེར་ན། གཅིག་དེ་ག་རེ་ཟེར་ན་རྒྱ་ནག་གི་ཐང་ཡིག་ལ་གཞི་བཅོལ་དགོས་རེད། ཐང་ཡིག་ལ་གཞི་བཅོལ་ཡས་དེ་ག་འདྲ་བཅོལ་དགོས་རེད་ཟེར་ན། རྒྱ་བཟའ་ཀོང་ཇོ་མ་ནས་ཡར་ཡོང་བྱས་སྤུར་རྒྱལ་བཙན་པོ་སྲོང་བཙན་དང་ཧ་ལམ་ལོ་གསུམ་ཙམ་ཞིག་མ་གཏོགས་ལྷན་རྒྱས་ལ་ཞུ་ཡས་མེད་རྒྱུ་གི་ཅིག་གནས་སྟངས་ཅིག་བཤད་ཡོང་གི་ཡོད་རེད། ཐང་ཡིག་ནང་ལ། དེ་ག་ནང་བཞིན་གྱི་ད་ག་རེ་ཟེར་ན་རྒྱ་བཟའ་ཡར་འབྱོར་བ་དང་འདི་ནས་མང་སྲོང་གི་ག་རེ་ཟེར་ན་ཆབ་སྲིད་ཟིན་དུས་སྐབས་ཀྱི་སྐད་ཆ་བཤད་དུས་སྐབས་སུ་ཁུལ་གྱི་རྒྱ་ནག་ཐང་རྒྱལ་རབས་ལ་སྔོན་མ་ཁྲི་ལོ་བརྩི་སྟངས་ཅིག་ཡོད་རེད་བ། འདིའི་གི་ཁྲི་ལོ་བརྩི་སྟངས་ཀྱི་ཐོག་ནས་སྤུར་རྒྱལ་བཙན་པོ་དེ་ག་རེ་ཟེར་ན་650་ནང་ལ་གྲོངས་དགོས་མཁན་བཟོ་འདྲ་ཆགས་བསྡད་ཡོད་རེད། ད་ཡིན་ཡང་ད་49་ལ་གྲོངས་ཤག་ལབ་ཀྱི་ཡོད། རྒྱ་ནག་ལ་འབྱོར་ཡ་དེ་50་ནང་ལ་འབྱོར་ཤག་ཟེར་གྱི་སྐད་ཆ་བཤད་ཀྱི་ཡོད་རེད། ལོ་གཅིག་ཙམ་ཞིག་གི་གསང་རྒྱ་བྱས་པ་ཡིན་ན་དང་ལན་མ་འབྱོར་བ་ཡིན་ན་དང་། རྒྱུ་མཚན་ག་རེ་ཟེར་ན་ཐང་རྒྱལ་རབས་ཀྱི་མ་ནི་ཡ་གི་སེམས་གསོ་ཞུ་ཡའི་ལུགས་ཤིག་ཡོད་རེད་བ། སེམས་གསོ་ཞུས་རྗེས་སེམས་གསོ་ཞུ་ག་ལོ་དེ་ལ་འགྲོ། བཙན་པོ་གྲོངས་རྗེས་སེམས་གསོ་ཞུ་ག་དེ་ལ་ལོ་དེ་ལ་འགྲོ་སོང་ཟེར་དེ་ལ་ཁོ་ཚོས་ཀྱི་ ཐང་གི་ཐང་ཡིག་ནང་གསལ་བསྡད་ཀྱི་ཡོད་རེད་བ། འདིའི་གི་ལོ་ཚིགས་དེ་ལ་གཞི་བཞག་ལོ་བྱས་པ་ན་གནས་སྟངས་དེ་འདྲ་ཞིག་ཡོད་རེད། ད་ཡིན་ན་ལ་ང་རང་ཚོའི་ཏུན་ཧོང་གི་ཡིག་ཆའི་ནང་ལ་ག་འདྲ་ཞིག་བཀོད་ཡོད་རེད་ཟེར་ན། བཙན་པོ་སྲོང་བཙན་ཨ་ནི་ཁྱིའི་ལོ། ཁྱི་ཡིན་པའི་ཕ་ཁྱི་ཡི་ལོ་ལ་ག་རེ་ཟེར་ན་མྱ་ངན་ལས་འདས་པའི་སྐོར་དུ་འཁོད་ཡོད་རེད། ད་ཁྱིའི་ལོ་ལ་མྱ་ངན་ལས་ཁྱི་དེ་ག་དུས་འཁེལ། ང་ཚོས་ལོ་ཚིགས་ཡར་བྲིས་ཡོང་དུས་ག་དུས་འཁེལ་གྱི་ཡོད་རེད་ཟེར་ན། ཨ་ནི་650་འཁེལ་གྱི་འདུག་བ། བྱས་ཙང་ད་འདི་འདྲ་བྱེད་དུས་སུ་གཞི་ནས་བཙན་པོ་སྲོང་བཙན་ནས་བྱས་ནས་ཨ་ནི་གཞི་ནས་ང་ཚོས་ཀྱི་བཙན་པོ་དེ་ཚོའི་གི་ལོ་རྟགས་ག་རེ་ཡིན་མིན་དེ་ཅིག་རིམ་པས་རིམ་པས་ཅིག་ཕར་སྦྱར་བྱས་ཤེས་ཐུབ་པའི་ལོ་ཞིག་ཡོད་རེད། ཁྱིའི་ལོ་ཟེར་ཟེར་ན་རྟ་ཡི་ལོ་ཟེར་ཟེར་དང་ཨ་ནི་ག་རེ་ཟེར་ན་གླང་གི་ལོ་ཟེར་དང་དེ་འདྲས་ཀྱི་ང་ཚོས་ད་དབང་ཐང་ཟེར་དགོས་རེད། ལོ་རྟགས་ལ་གོ་ལོ་ཁམས་12་ཞིག་ཡོད་རེད་བ། དེ་སྦྱར་བྱས་གཞི་ནས་མར་ཞིག་ང་ཚོ་ལ་ར་སྤྲོད་དང་རྙེད་ཐུབ་པའི་ལོ་ཞིག་ཡོད་རེད། ད་དེའི་གོང་ལ་བཙན་པོ་སྲོང་བཙན་སྐུ་མ་གཤེགས་གོང་ལ་ནི་ང་ཚོ་ལ་ཏུན་ཧོང་ཡིག་ཆའི་ནང་ལ་ལོ་ཁམས་སྦྱར་བྱས་ཨ་ནི་ག་རེ་ཟེར་ན་བཤད་བཞག་རྒྱུ་དེ་འདྲ་མེད་དུས་སྐབས་སུ་ཨ་ནི་ལོ་ཚིགས་གཏན་འབེབས་བྱེད་དཔེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཀྱི་འདུག་ཨ། ད་གང་ཅིའི་ཡོངས་གྲགས་ཀྱི་ད་དེང་སང་གི་ཚན་རིག་དང་མཐུན་པ་དང་བོད་ཀྱི་ཏུན་ཧོང་གི་ཡིག་ཆ་དང་རྒྱ་ནག་གི་ཐང་རྒྱལ་རབས་ཡིག་ཆ་དེ་ཚོ་གཤིབ་བསྡུར་བྱས་རྗེས་ཨ་ནི་ག་རེ་ཟེར་ན་ལྷག་པར་དུ་གོར་ཁ་རྒྱལ་བལ་ཡུལ་རྒྱལ་ཁབ་ཡོད་ར། དེ་ཚོའི་གི་ཨ་ནི་འོད་ཟེར་གོ་ཆ་ལབ་མཁན་ཅིག་ཡོད་ར། དེ་ཚོའི་གི་ལོ་ཁམས་ཕར་ཚུར་ཚང་མ་བསྡུར་བ་ཡིན་ན་ད་སྲོང་བཙན་650། འོ་ད་དེ་ལ་ག་རེ་ཟེར་ན་མྱ་ངན་ལས་འདས་པ་ལ་ད་དེང་སང་དེ་ག་རང་ལ་ཆ་འཛིན་ལ་གནང་གི་ཡོད་ར་ལགས། ཡོངས་ཁྱབ་ཀྱི་ད་650་དགོངས་པ་རྫོགས་པའི་གསུང་ཡ་དེ་ད་ཡོངས་ཁྱབ་ཅིག་ད་ལྟའི་དུས་ཚོད་དེ་ཡོངས་ཁྱབ་ཅིག་ཆགས་ཡོད་ར། འོ་དེ་འདི་གི་ལོ་རྒྱུས་སྨྲ་མཁན་ཚོ་ད་ཡོངས་ཁྱབ་ཆགས་བསྡད་ཀྱི་ཡོད་རེད། ད་སྲོལ་རྒྱུན་གྱི་སྨྲ་མཁན་ཚོ་ད་དུང་ད་དེ་ལ་ཐུགས་ཡིད་ཆེས་ལ་མ་ཆེས་ལ་གནང་གི་ཡོད་སྲིད་པ་རེད་བ། དེ་འདྲ་ང་ཚོ་ག་རེ་ཟེར་ན་ད་ཚན་རིག་དང་མཐུན་པ་ཟེར་དགོས་རེད། ག་རེ་ཟེར་ན་ད་ལོ་རྒྱུས་སྨྲ་བ་རང་ཟེར་ཞོར་བ་ང་ཚོས་དེ་ཚོས་ཀྱི་ད་དེ་ག་རང་ལ་ཆ་འཛིན་བཞག་གནང་གི་ཡོད་རེད་བ། ལགས། བྱས་ཙང་འདི་གའི་གི་ཐོག་ལ་ཡིན་ན་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ངོ་སྤྲོད་གནང་པ་ཅིག་ཡོད། དེ་ལྟར་བོད་ཀྱི་རྒྱལ་པོ་འདིས་ཆོས་དང་སྲིད་ཀྱི་མཛད་པ་བསམ་གྱིས་མི་ཁྱབ་པ་བསྟན་པའི་རྗེས་སུ་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ནས་བཤད་ན། སྲོང་བཙན་སྒམ་པོ་དགུང་ལོ་82་བཞེས་པ་ན་བཙུན་མོ་བལ་བཟའ་ཁྲི་བཙུན་དང་རྒྱ་བཟའ་ཀོང་ཇོ་བཅས་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དུ་བྱོན་ནས་མོང་བཟའ་ཁྲི་ལྕམ་དང་བློན་པོ་ཞང་སྣ་ཆེན་པོ་གཉིས་ལ་ཞལ་གདམས་ལེགས་པར་སྩལ་ཏེ་གསུམ་ཀ་འོད་ཀྱི་ཕུང་པོར་གྱུར་ནས་འཕགས་པ་ཐུགས་རྗེ་ཆེན་པོའི་སྣང་བརྙན་ལ་ཐིམ་ཞེས་གསལ་བ་དང་། གཅིག་ནས་ཐུན་མོང་གི་སྣང་བ་ལ་རྒྱལ་པོ་དང་བཙུན་མོ་འདི་ཚོ་འཕན་པོའི་ནང་ལ་བཞུགས་པའི་སྒང་ལ་ཨ་ནི་བལ་བཟའི་ཞབས་ཕྱི་སྐྱེ་དམན་ཅིག་ལ་ཨ་ནི་རིམས་ནད་ན་ནི། འདི་ཨ་ནི་རྒྱལ་པོ་ཡབ་ཡུམ་ལ་འགོས་ནས་གཤགས་པ་རེད་ཟེར་ཅིག་ད་རྒྱལ་པོ་ཡབ་ཡུམ་གསུམ་ཆ་སྡེབ་ཅིག་ལ་གཤགས་ཡག་དེ་འདི་འདྲ་ཅིག་ལ་ཆ་བཞག་ནས་ཨ་ནི་རྒྱལ་པོའི་སྐུ་གསོབ་བཟོས་བྱས་ཨ་ནི་འདིའི་ནང་ལ་ག་ཟེར་བའི་ཤིང་རྟའི་ནང་ལ་དབོར་ནས་ཨ་ནི་འཕྱོངས་རྒྱས་ལ་བམ་སོ་ལ་གདན་འདྲེན་ཞུས་པ་རེད་ཟེར་ནས་ཡིག་རིགས་ཁ་ཤས་ནང་ལ་འདི་ཡོད་རེད། ད་འདི་ཐུན་མོང་མ་ཡིན་པ་འཕགས་པ་ཐུགས་རྗེ་ཆེན་པོའི་ཐུགས་ཀ་ལ་ཐིམ་པ། ད་འདི་མ་ཎི་བཀའ་འབུམ་དང་ད་ག་ནང་བཞིན་རྒྱལ་བ་ལྔ་པའི་ད་ལྟ་གསུང་འབུམ་དེ་ཚོའི་ནང་ལ་གསལ་པོ་ཞེ་པོ་ཅིག་ད་དཔེ་འདི་ཞེ་པོ་ཅིག་ཡོད། བཀའ་སློབ་གནང་གཅིག་སྐོར་ལས་རྒྱལ་པོས་བཀའ་སློབ་གནང་། བློན་པོ་དང་མོང་བཟའ་གཉིས་ལ་བཀའ་སློབ་གནང་། ཨ་ནི་རྒྱལ་པོ་ཐིམ། དེ་ནས་རྒྱ་བཟས་བཀའ་སློབ་གནང་། རྒྱ་བཟའ་དཔུང་པ་གཡོན་ལ་ཐིམ། བལ་བཟས་བཀའ་སློབ་གནང་། བལ་བཟས་བཀའ་སློབ་གནང་ཡང་རྗེས་ལ་བལ་བཟའ་དཔུང་པ་གཡོན་ལ་ཐིམ་བྱས་པའི་གསུམ་ཀ་ཐིམ། ཡང་དེ་ནས་སླར་ཡང་ཁོང་ཚོས་ངུས་བྱས་ནས་ད་དུང་ང་ཚོ་ཞིག་པའི་འདི་ཞལ་གདམས་གནང་རོགས་གནང་ཟེར་དུས་ཨ་ནི་ཡང་རྒྱལ་པོས་པའི་ཐུགས་ཀ་ནས་དབུ་ཉུག་ཙམ་གནང་ནས་ཨ་ནི་ཡང་ཞལ་གདམས་གནང་ལ་སོགས་པ་འདི་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་མ་ཎི་བཀའ་འབུམ་དེ་ཚོ་ཐུགས་བཞེད་གནང་ནས་རྒྱལ་རབས་གསལ་བའི་མེ་ལོང་ནང་ལ་དེ་ཚོ་གང་ག་གསལ་གྱི་འདུག་འོ་ད་དོན་དུ་འདི་འདྲ་ཅིག་རེད། རྒྱལ་པོ་ཡབ་ཡུམ་གསུམ་དེ་ཐིམ། ཨ་ནི་འདི་ནས་མིའི་སྣང་ངོ་ལ་ཨ་ནི་རྒྱལ་པོ་ཡབ་ཡུམ་གསུམ་ཆ་ཨ་ནི་པའི་མྱ་ངན་ལས་འདས་པའི་སྐྱེས་རབས་ཅིག་བཏོན་ནས་ཨ་ནི་བང་སོ་ད་ལྟ་ད་འཕྱོངས་རྒྱས་དོན་མཁར་གྱི་བདག་ལ་སྲོང་བཙན་བམ་སོ་ཟེར་ནས་ཨ་ནི་སྲོང་བཙན་བམ་སོ་དེ་སྐྱེས་པ་རེད། ད་བམ་སོ་དེ་ཚོའི་བཞུགས་སྟངས་ནང་ལོགས་ལ་ག་འདྲས་སེ་ཡོད་རེད་ཟེར་ན་དགོངས་ན་དེ་ཚོ་ཚང་མ་བཀའ་ཐང་སྡེ་ལྔའི་ནང་ལ་བང་སོ་དེ་ཚོ་རྒྱག་སྟངས་གང་ག་བཀའ་ཐང་སྡེ་ལྔའི་ནང་ལ་གསལ་གྱི་འདུག་ད་སྲོང་བཙན་སྒམ་པོའི་སྐུ་ཚེའི་སྐོར་ལ་གསུང་སྟངས་ར་མི་འདྲ་མང་པོ་ཅིག་ཡོད་རེད། འགའ་ཤས་ཀྱིས་ནི་སྲོང་བཙན་སྒམ་པོ་དགུང་ལོ་82་ལ་བཞུགས་པ་ལ་འདི་གནང་གི་ཡོད་རེད། འཁྲུངས་ཚེས་དེ་སྲོང་བཙན་སྒམ་པོ་སྤྱི་ལོའི་617་ལ་འཁྲུངས། གཤེགས་ཚེས་དེ་693་ལ་བྱེད་དགོས་ཡ་རེད་ཅེས། ད་82་ལ་བཞུགས་ན་ད་འདི་ཚོ་བྱས་པའི་སྒང་ལ་དུས་གསུམ་མང་རྗེ་དང་རྒྱལ་རབས་གཤམ་གྱི་དེ་ག་དེ་གང་ག་འཁྲུག་འགྲོ་གི་ཡོད་རེད། འདི་ཚོ་ལོ་དུས་ཙང་བསྡད་ཐུབ་ཡོད་མ་རེད། ལོ་དུས་ཙང་བསྡད་མ་ཐུབ་ཅིང་ཡང་འདི་ནས་རྒྱལ་རབས་ཁ་ཤས་ནང་དེ་ལས་སྐུ་ཚེ་རིང་94་ལ་སྲོང་བཙན་བཞུགས་པའི་ལོ་རྒྱུས་བཅས་ཡོད་རེད། འདི་བྱས་ན་ནི་ད་དུང་བའི་འཁྲུག་ཚ་རུ་ཆེ་རུ་ཕྱིན་བྱས་ནས་འོབས་སུ་ཙང་མ་འདུས་པའི་ཆགས་ཡོང་གི་འདུག་ཡང་འདི་ནས་ཏུན་ཧོང་ནས་རྙེད་པའི་ཡིག་ཆ་དེ་ཚོའི་ནང་ལ་ནི་དགུང་ལོ་32་ལ་བཞུགས་པའི་ལོ་རྒྱུས་ཡོད་རེད། ཏུན་ཧོང་གི་ཡིག་ཆ་དེ་ཚོའི་ནང་ལ། དེབ་ཐེར་དཀར་པོའི་ནང་ལ་ནི་དགུང་ལོ་36་ལ་བཞུགས་པའི་ལོ་རྒྱུས་ཡོད། དེ་ཚོ་དང་གུང་གཅིག་སྒྲིག་ཡོང་བའི་སྒང་ལ་ཡང་གཤམ་གྱི་དེ་ཚོ་ལོ་དུས་ཏོག་ཙམ་ཉེ་རུ་ཕྱིན་ནས་སྒྲིག་ཐུབ་ཀྱི་ཡོད་རེད། སྔོན་མ་དེ་ཚོའི་ནང་ལ་བྱས་ན་སྒྲིག་ཁག་པོ་ཞེ་པོ་ཅིག་ཆགས་ཡོད། ད་ལོ་དུས་སྒྲིག་ཡག་ལ་ཁག་པོ་ཞེ་དྲག་འདུག་ཨ་ནི་ད་ང་ཚོས་ཁ་ཚོན་བཅད་ནས་ད་འདི་ཏན་ཏན་རེད། འདི་ཏན་ཏན་མ་རེད་ཟེར་ཞུ་ཐུབ་ཡག་རྩ་ནས་མི་འདུག་དེ་ཡིད་བཞིན་ནོར་བུས་ཐེངས་གཅིག་ང་བཀའ་འདྲི་གནང་བྱུང་། ད་ཁྱོད་རས་ག་པར་ཆ་བཞག་གི་ཡིན་པ། སྲོང་བཙན་དགུང་ལོ་ག་ཚོད་བཞུགས་པ་ཆ་བཞག་གི་ཡིན་པ་ཟེར་བཀའ་གནང་བྱུང་། ང་བཀའ་གནང་བྱུང་། ངས་ནི་ སྐད་བཞུགས་ཚིག་འདི་ཚོ་རྩ་ནས་ཡོད་མ་རེད། རྒྱལ་རབས་འདི་ཚོའི་ནང་ལ་ནི་82བཞུགས་མཁན་ཡོད་རེད། 94བཞུགས་མཁན་ཡོད་རེད། 33བྱས་པ་ཡོད་རེད། 36བྱས་པ་ཡོད་རེད། ཨ་ནི་ངས་ནི་ཁ་ཚོན་རབ་ཙམ་ཞུ་ཐུབ་ཀྱི་མི་འདུག་ད་འདི་ཚོའི་ནང་ལ་བལྟས་ན་ལྷ་སའི་གཙུག་ལག་ཁང་གི་ད་བར་ཁང་ལ་བཞུགས་པའི་ཆོས་རྒྱལ་ང་འདྲ་མ་དང་ད་ག་ནང་བཞིན་ཆོས་རྒྱལ་གྱི་སྐུ་འདི་ཚོ་བལྟས་ན་ནི་སྐུ་ཚང་མ་གཞོན་ཤ་ལྡན་པོ་ཤ་སྟག་ཅིག་བྱུང་ཤག་འདི་འདྲས་སོང་ཙང་ནི་དགུང་ལོ་80རང་ནི་བཞུགས་ཨ་ཡོད། ཐ་སྙད་འདི་འདྲས་ཅིག་ཞུས་པས་སྐུ་མདུན་གྱི་དབུ་ཕུར་བུ་གནང་བྱས་ཡའི་འདྲ་པོ་རབ་ཅིག་འདུག་འདྲ་པོ་རབ་ཅིག་འདུག་སྟེ། ཁྱོད་རས་འདི་མ་མཐོང་བ་འདྲ། རྩེ་ཆོས་རྒྱལ་བྲག་ཕུག་ནང་ལ་ཡོད་པའི་ཆོས་རྒྱལ་དེ་མ་མཐོང་བ་འདྲ་ཟེར་ནས་འདི་ཅིག་བཀའ་གནང་བྱུང་། རྗེས་མ་བྱེད་དུས་ཆོས་རྒྱལ་བྲག་ཕུག་ནང་གི་སྐུ་དེ་རྗེས་མ་རྒྱ་མིས་བརྒྱབ་ནས་པར་སྒྲོན་མ་འདྲ་འདུག་པ། དེ་ཚོ་གནང་བའི་སྒང་ལ་ཞལ་རས་སྔོ་ཆུ་ཆུ་རབ་ཅིག་དཀར་པོ་དང་སྔོན་པོ་འདྲེས་བསྡད་པའི་བཟོ་རབ་ཅིག་ཞལ་རས་སྔོ་ཆུ་ཆུ་དེ་ཡང་དགུང་ལོ་ཡར་དུ་ཕེབས་པའི་བཟོ་ལྟ་རབ་ཅིག་འདུག་ད་བྱས་ཙང་བཞུགས་ཚུལ་དེ་ཚོ་རབ་རྩ་ནས་མ་འགྲིག་ཅིག་བྱས་ཙང་ད་ཆོས་རྒྱལ་གྱི་འཁྲུངས་གཞིས་ཀྱི་དགུང་ལོ་དེ་ལས་རྗེས་མ་ཞིབ་འཇུག་གནང་རོགས་གནང་ཞུ་རྒྱུ་འདུག་ཟེར་ཡིན། ལོང་། སྟོབས་ལགས་ཡང་ང་ཚོ་འདི་ནས་མུ་མཐུད་འདི་ཞིག་ངོ་སྤྲོད་གནང་རོགས་གནང་། ད་ཆོས་རྒྱལ་སྲོང་བཙན་སྒམ་པོ་ནི་དགོངས་པ་རྫོགས་པའི་རྗེས་ལ་ད་ད་ལྟ་ནི་བོད་ཀྱི་ལྷོ་ཁ་ཡིན་པས་ན་སྲོང་བཙན་བང་སོ་ཟེར་བྱས་བོད་ཀྱི་བཙན་པོའི་བང་སོ་ཡོད་རེད་ལ། བཙན་པོའི་བང་སོ་དེ་སྐབས་དེ་དུས་བཞེངས་གནང་པ་དང་དེ་དང་འབྲེལ་ཡོད་ཀྱི་ཐོག་ནས་ནི་ངོ་སྤྲོད་ཅིག་གནང་རོགས་གནང་། ད་ཆོས་རྒྱལ་སྲོང་བཙན་སྒམ་པོ་དགོངས་པ་རྫོགས་པའི་རྗེས་ལ་སྲོང་བཙན་བང་སོ་བསྐྲུན་གནང་པ་དང་དེའི་སྐོར་གྱི། ལགས་འོ་ད་སྒྲོལ་དཀར་ལགས་དེ་འདྲ་སྲོང་བཙན་སྒམ་པོ་སྐུ་མྱ་ངན་ལས་འདས་རྗེས་ད་ནི་དེའི་རྗེས་ལ་ད་བང་སོ་དང་འབྲེལ་གྱི་གནས་སྟངས་དེ་ག་འདྲ་བྱས་རེད་ཟེར་ཐོག་ལ་ཆ་བཞག་ན། གཞི་རྩའི་གི་ང་ཚོས་ཀྱི་བཙན་པོ་སྲོང་བཙན་སྐུ་མྱ་ངན་ལས་གྲོངས་ཡ་ཟེར་དེ་ལ་ང་ཚོས་ཀྱི་ཆོས་འབྱུང་ལོ་རྒྱུས་དང་དེ་འདྲ་ང་ཚོས་ཀྱི་ཏུན་ཧོང་གི་ཡིག་ཆ་དེ་ཚོ་བྱས་ན་བཤད་སྟངས་ཏོག་ཙམ་མི་འདྲ་བ་ལ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་ན་ས་སྐྱ་བསོད་ནམས་རྒྱལ་མཚན་གྱིས་བརྩམས་གནང་རྒྱུ་གི་རྒྱལ་རབས་གསལ་བའི་མེ་ལོང་ལྟ་བུ་ཆ་བཞག་ན་ཨ་ནི་སྲོང་བཙན་སྒམ་པོ་ག་རེ་ཟེར་ན་དེ། ད་པོ་ཏ་ལ་ལབ་དགོས་ར། ཨ་ནི་པོ་ཏ་ལ་ལ་ག་རེ་ཟེར་ན་རྒྱལ་ས་ཕ་ས་དང་ལྷན་རྒྱས་ལ་ནི་འཕགས་པ་ལོ་ཀེ་ཤྭ་ར་གི་ག་རེ་ཟེར་ན་ཐུགས་ཀ་ལ་ཕར་ཐིམ་པ་རེད་ཟེར་ཞིང་། ད་དེ་སངས་རྒྱས་ཆོས་ལུགས་པའི་ང་ཚོའི་གི་ནམ་རྒྱུན་གྱི་ད་ག་རེ་ཟེར་ན་དད་པ་དག་སྣང་གི་གསུང་སྟངས་ཡིན་ན་འདྲ་དེ་འདྲས་ཀྱི་བོད་པའི་ཆོས་འབྱུང་དང་ལོ་རྒྱུས་ཡིག་ཆ་དེ་འདྲ་ལ་འཁོད་བསྡད་ཡོད་རེད་བ། ད་ཏུན་ཧོང་ཡིག་ཆ་ལ་ཆ་བཞག་པ་ན་སྲོང་བཙན་སྒམ་པོ་ཨ་ནི་ག་རེ་ཟེར་ན། དམག་ལ་ཕེབས་དགོས་ཅིག་བྱུང་རེད། དང་པོ་དེ། དེ་ནས་སྲོང་བཙན་ཁོ་རང་ཁ་སང་ང་ཚོའི་ག་རེ་ཟེར་ན་ཨ་ཤ་འདུལ་ག་ཕེབས་ཡིན་པ། ཨ་ཤ་ནི་རྦད་དེ་དམག་མ་རྒྱག་དགོངས་དག་ཞུས་རེད། དེ་ནས་ཚུར་ཕེབས་ཡོང་དུས་སྐབས་སུ་སྲོང་བཙན་ནི་འཕན་ཡུལ་དེ་འདྲ་ང་ཚོའི་འཕན་པོ་ལ་ནི་ག་རེ་ཟེར་ན་ཧ་ལམ་སྐྲན་ནད་ད་སྐྲན་ནད་ལོ་སྐྲན་གྱི་ན་ཚ་ལོ་བཞེས་ཅིག་གང་བྱས་ད་མདོར་བསྡུས་ནས་བཤད་ན། འཕན་པོ་ལ་ཕ་ནི་ཡར་ཆིབས་བསྒྱུར་གནང་ཡོང་དུས་ཡར་ཤོད་ག་རེ་ཟེར་ན་ཡར་ལམ་ནི་འཕན་པོའི་ལུང་པ་ལ་ནི་སྐུ་མྱ་ངན་ལས་འདས་པའི་གནས་ཚུལ་དེ་འཁོད་བསྡད་ཡོད་རེད། ག་རེ་ཟེར་ན་མྱ་ངན་ལས་ན་ཞིག་ད་སྲོང་བཙན་དངོས་གནས་རང་ད་སྙུང་བྱས་ཨ་ནི་འཕན་པོ་ལ་ག་རེ་ཟེར་ན་མྱ་ངན་ལས་འདས་བྱས་ཨ་ནི་ད་དུས་སྐབས་དེའི་སྐབས་སུ་ང་ཚོས་ཀྱི་བཙན་པོ་སྲོང་བཙན་སྒམ་པོའི་ག་རེ་ཟེར་ན་ད་སྤུར་རྒྱལ་བཙན་པོ་རིམ་བྱོན་གྱི་བང་སོ་བཞེངས་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད། བང་སོ་དེ་ད་བཙན་པོའི་གི་རྒྱུད་པ་ཐོག་མ་ག་ནས་བྱུང་རྒྱུ་གི་ལྷོ་ཁ་འཕྱོངས་རྒྱས་ལ་ག་རེ་ཟེར་ན་བང་སོ་བཞེངས་ཡས། ད་བཙན་པོ་གོང་མ་དེ་ཚོའི་བང་སོ་ཚང་མ་འཕྱོངས་རྒྱས་ལ་ཡོད་ར། ལྷོ་ཁ་ལ་ཡོད་ར། ད་འགའ་ཤས་བང་སོ་འགའ་ཤས་དོ་དཀར་མདའ་ཟེར་མཁན་དེ་ཡས་ཚོས་མ་ཚོས་ཡོད་རེད་ད། འགའ་ཤས་མུ་རི་རི་ཟེར་སོ་འདྲ་འདུག་ལ། འགའ་ཤས་དོན་མཁར་མདའ་ལ་ཡོད་རེད། ད་དེ་འདྲས་ཀྱི་བང་སོ་གི་བཞེངས་པའི་ལུགས་སྲོལ་དེ་དེའི་གོང་ནས་ཡོད་རེད། ད་དེ་འདྲ་ཡིན་དུས་སྐབས་སུ་དངོས་གནས་ཀྱི་ང་ཚོའི་གི་བཙན་པོ་སྲོང་བཙན་སྒམ་པོ་དོན་དངོས་ཐོག་ག་རེ་ཟེར་ན་ད་འཕན་ཡུལ་ལ་མྱ་ངན་ལས་འདས་པའི་མི་ཚད་ཕ་མེས་ཀྱི་སྲོལ་རྒྱུན་གྱི་ལུགས་སྲོལ་ལྟར་ཨ་ནི་ལྷོ་ཁ་འཕྱོངས་རྒྱས་ལ་ནི་བང་སོ་བཞེངས་རྗེས་ཨ་ནི་འཕྱོངས་རྒྱས་བཙན་པོའི་བང་སོ་ཟེར། ད་སྤུར་རྒྱལ་བཙན་པོའི་གི་བང་སོ་མང་པོ་ཅིག་བཙན་པོ་རིམ་བྱུང་གི་བང་སོ་མང་པོ་ཡོད་རེད་དེ། ཕལ་མོ་ཆེ་ཅིག་བོད་སིལ་བུའི་སྐབས་སུ་ཨ་ནི་ག་རེ་ཟེར་ན་འབངས་གྱེན་ལོག་སྐབས་སུ་བང་སོ་སྔོག་བྱས་བགོ་བཤའ་བརྒྱབ་བྱས་ཁྱེར་འགྲོ་རེད། ཡིན་ནའང་ལ་ད་ལྟ་གཅིག་ལྷག་རྒྱུ་དེ་ཨ་ནི་སྤུར་རྒྱལ་བཙན་པོ་སྲོང་བཙན་སྒམ་པོའི་གི་བང་སོ་དེ་དེ་འདྲ་ག་རེ་ཟེར་ན་སྔོག་མེད་པའི་ལྷག་བསྡད་རྒྱུ་ཅིག་ཡོད་ར། དེ་དེ་ཤ་འཕྱོངས་རྒྱས་རང་ལ་ཡོད་ར། ལྷོ་ཁ་འཕྱོངས་རྒྱས་ལ་ནང་ལ། ལོང་། ད་དེ་ཡིན་པས་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་མཛད་པ་དང་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་འབྲེལ་ཡོད་དེ་གས་ནི་གོང་ལ་ང་ཚོ་སྟོབས་ལགས་ཀྱིས་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་ལ། ད་ཆོས་རྒྱལ་སྲོང་བཙན་སྒམ་པོའི་ད་སྲས་གུང་རུ་གུང་བཙན་གྱིས་བོད་ལ་དབང་བསྒྱུར་བྱེད་ཡག་གི་དུས་ཚོད་འདི་ཐུང་ཐུང་ཞེ་པོ་ཅིག་རེད་ཤག་བྱས་ཙང་ང་ཚོ་ཡང་སྟོབས་ལགས་ཀྱིས་ད་ལེ་ཚན་གྱི་རྗེས་དེ་ཡང་བཙན་པོ་གུང་རུ་གུང་བཙན་གྱི་སྐོར་ལ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ད་ལྟ་གསུང་ཡག་བྱས་པ་ཡིན་ན་1650ནས་655འི་བར་ལ་ཨ་ནི་བོད་ཀྱི་དབང་བསྒྱུར་པ་གནང་བ་རེད་ཟེར་འདུག་འདི་ཡིན་ན་དུས་ཡུན་ཐུང་ཐུང་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། ལགས་འོ་ད་དེ་གཅིག་དང་གསུང་སྟངས་ཅིག་རང་རེད་བ། བཙན་པོ་གུང་རུ་གུང་བཙན་དེ་ཆབ་སྲིད་འགན་བཞེས་དང་བཞེས་ཡོད་མེད་ཁོ་རང་ག་རེ་ཟེར་ན་ང་ཚོས་ཅིག་ལྟ་རྒྱུ་རེད་འདུག་བ། རྒྱུ་མཚན་ག་རེ་རེད་ཟེར་ན་ད་ང་ཚོས་ཀྱི་ལོ་ཚིགས་མ་གཞི་བཞག་ཅིག་ངེས་པ་རྙེད་པའི་ལོ་ཚིགས་གཞི་བཞག་འགྲོ་དགོས་ཀྱི་ཡོད་རེད་བ། ངེས་པ་རྙེད་པའི་ལོ་ཚིགས་གཞི་བཞག་འགྲོ་དགོས་དུས་སྐབས་སུ། སྤུར་རྒྱལ་བཙན་པོ་སྲོང་བཙན་སྒམ་པོ་དགུང་ལོ་ཟེར་དུས་ཁྲི་ལ་འཁོད་ཡས་དེ་629རེད་བ། 629ལ་ཁྲི་ལ་འཁོད་ཅེས་ད་ག་དུས་གྲོངས་རེད་ལབ་དགོས་འདུག་ཟེར་ན་650ལ་གྲོངས་རེད་ལབ་དགོས་རེད་བ། 629ནས་650དེ་ལ་ད་སྲོང་བཙན་གྱི་མཛད་པ་ཚང་མ་ཞིག་བསྐྱངས་དགོས་བྱེད་ཀྱི་ཡོད་རེད་བ། ད་གིན་ང་ཚོའི་མཛད་རྗེས་ཚང་མ་ཡོད་རྒྱུ་དེ། ད་དེ་འདྲ་སྒྲོལ་དཀར་ལ་གུང་རི་གུང་བཙན་650ནས་ག་ཚོད་གསུང་བ་རེད། 55གཡས་གཡོན་བར་དུ་ཞིག་གསུང་གི་ཡོད་རེད་བ། ལོ། ད་དུས་སྐབས་འདིའི་སྐབས་སུ་ཏུན་ཧོང་གི་ཡིག་ཆ་གཞི་བཞག་བྱས་པ་ཡིན་པ་ཡིན་ན། ཨ་ནི་སྤུར་རྒྱལ་བཙན་པོ་ག་རེ་འཁོད་བསྡད་ཡོད་རེད་ཟེར་ན། མང་སྲོང་འཁོད་བསྡད་ཡོད་རེད། 650ནས་བྱས་ཅིག་ག་རེ་ཟེར་ན་ཆབ་སྲིད་ཐུགས་འགན་བཞེས་ཏེ་མང་སྲོང་རེད་ལ། དེ་ག་ནང་བཞིན་གྱི་རྒྱ་ནག་ཐང་ཡིག་ལ་ཡང་ཨ་ནི་ག་རེ་ཟེར་ན་སྲོང་བཙན་སྒམ་པོ་ལ་ཨ་ནི་སྲས་མེད་པའི་ཚ་བོ་ཞིག་གིས་ཨ་ནི་བོད་ཀྱི་ཆབ་སྲིད་བཟུང་འཁོད་བསྡད་ཡོད་རེད། ད་གུང་རི་གུང་བཙན་དེ་སྲོང་བཙན་གྱི་ཚ་བོ་ཡིན་དགོས་ཀྱི་རེད་བ། ད་ག་རེ་ཟེར་ན་སྲས་རེད་ཟེར། སྲས་རེད་བ། གུང་རི་གུང་བཙན་དེ་སྲོང་བཙན་གྱི་སྲས་ཟེར་ཡོངས་གྲགས་རེད། མང་སྲོང་ག་རེ་ཟེར་དེ། མོང་བཟའ་ཁྲི་ལྕམ་དང་སྲོང་བཙན་སྒམ་པོ་ལ་ཨ་ནི་སྲས་ཅིག་འཁྲུངས་པ་དེ་གུང་རི་གུང་བཙན། སྤྱིར་བཏང་གི་སྲས་མར་ག་ཞུ་མཁན་དེ་འདྲ་དང་ག་རེ་ཟེར་ན་ད་སྲས་མོ་དེ་འདྲ་ཡོད་ས་རེད་བ། ད་གང་ཅི་གུང་རི་གུང་བཙན་དེ་སྲོང་བཙན་གྱི་སྲས་རེད་ཞུ་གི་འདུག་ར། དེ་བྱེད་དུས་སྐབས་སུ་650གི་རྗེས་ལ་གུང་རི་གུང་བཙན་ཟིན་མཁན་མེད་པ་དེ་གཏན་འཁེལ་རང་རེད། ཆབ་སྲིད་དབང་སྒྱུར་ག་རེ་ཟེར་ན་ཟིན་ཡོད་པ་ཞིག་ད་གལ་སྲིད་ཟིན་ཡོད་ན་དེའི་སྒང་ལ་ཟིན་དགོས་ཆགས་ཀྱི་རེད། དེའི་སྒང་ལ་ནི་གཅིག་ནས་སྲོང་བཙན་ཁོ་རང་སྐུ་འཚོ་བཞུགས་རེད། གཉིས་ནས་གུང་རི་གུང་བཙན་གྱི་ཆབ་སྲིད་འདིའི་སྒང་ལ་ཟིན་ཡས་ཀྱི་དུས་སྐབས་འདི་འདྲ་ཅིག་ལ་ན་སྲོང་བཙན་གྱི་མཛད་པ་དེ་འདྲ་ཅིག་བསྐྱངས་ཐུབ་ཡས་མེད་སྐྱོ་བཟོ་འདྲ་ཅིག་རེད། ད་འདི་འདྲ་བྱེད་དུས་སྐབས་སུ་གལ་སྲིད་ང་ཚོའི་ཡིག་ཆ་འགའ་ཤས་ལ་ལོ་5ཟིན་རྗེས་དེ་ནས་མྱ་ངན་ལས་འདས་པ་ག་རེ་ཟེར་ན་ཡིན་པ་སོང་ཙང་ཆུང་དུས་ནས་མྱ་ངན་ལས་འདས་པ་སླར་ཡང་ཨ་ནི་སྲོང་བཙན་རང་གི་ཆབ་སྲིད་ཐུགས་འགན་བཞེས་རེད་ལབ་དགོས་རེད། ད་གལ་སྲིད་དེ་ཡིན་པའི་དབང་དུ་བཏང་བ་ཡིན་པ་ཡིན་ན་ད་645ནས་ད་643གཡས་གཡོན་ནས་43ནས་ཨ་ནི་ག་རེ་ཟེར་ན་47གཡས་གཡོན་བར་དུ་དེ་འདྲ་ལོས་བཞེས་རེད་ལབ་ན་མ་གཏོགས་ནི་ཐོག་མའི་ཆ་ལ་ནི་སྲོང་བཙན་ཁོ་རང་གིས་ཆབ་སྲིད་ཐུགས་འགན་བཞེས་བསྡད་ཡོད་རེད་བ། ད་གང་འཚམ་ཅིག་ནས་ཕར་ཅིག་གུང་རི་གུང་བཙན་ལ་ད་གལ་སྲིད་ཆབ་སྲིད་ཀྱི་ཐུགས་འགན་དེ་སྤུར་ཡོད་པ་ཡིན་ན་ད་639ནས་45གཡས་གཡོན་འདིའི་བར་དེ་འདྲ་ཅིག་ལ་མ་གཏོགས་ཅིག་མི་འདུག་ཨ། ད་འདི་འདྲ་ཅིག་ལོ་5ཙམ་ཟིན་པ་ཡིན་ན་ནི་ཡང་སྲོང་བཙན་གྱི་མཛད་པ་དེ་ག་རང་ལ་ག་ཟེར་ན་ཅིག་གནོད་སྐྱེལ་ག་ཟེར་ན་ང་ཚོ་མི་རང་ལ་བསམ་བློ་བཏང་ཅིག་ཕ་གི་དེ་མཛད་རྗེས་དེ་ཚོ་མངོན་འགྱུར་བྱེད་ཐུབ་ཡས་ཅིག་ལ་བསམ་བློ་བཏང་ཡས་མ་གཏོགས་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་ཟེར་ཨ་ནི་ག་ཟེར་ན་ཐུན་མོང་མ་ཡིན་པའི་ཅིག་ཡོད་རེད་ཟེར་དེ་འདྲ་བཤད་ན་ནི་དེ་ཚོ་ག་ཟེར་ན་ཁོ་ཐུན་མོང་སྣང་ངོ་དང་ཏག་ཏག་བསྡད་ཀྱི་མ་རེད་བ། དེ་འདྲ་མ་བསྡད་དུས་སྐབས་སུ་ནམ་རྒྱུན་ཡིན་པ་ན་གནད་འགག་ཟེར་ཡོད་མ་རེད། ལོ་80སྲོང་བཙན་ལོ་80ཙམ་བཞུགས་རེད་ལ་རེད་བ། དེ་འདྲ་ཡིན་དུས་སྐབས་སུ་ག་ཚོད་ཡར་མནར་མནར་ལོ་བཞུགས་ཡོད་རེད་བ། ད་དེ་མེད་དུས་སྐབས་སུ་ངའི་གི་བསམ་ཚུལ་བྱས་པ་ན་གུང་རི་གུང་བཙན་གྱི་ཆབ་སྲིད་ཐུགས་འགན་དེ་འདྲ་བཞེས་ཡས་ཅིག་ཡོད་ས་མ་རེད་བསམ་གྱི་འདུག་ག་ཟེར་ན་དེ་འདྲ་ཅིག་ཡོད་པ་ཡིན་ན་ལ་དེ་འདྲ་ཅིག་བྱས་རེད་ཟེར་ལ་ཅིག་ཁུལ་དགོས་རེད་བ། དེ་འདྲ་རྐང་གཅིག་ཡོད་མ་རེད། ལོ་5ཆབ་སྲིད་ཐུགས་འགན་བཞེས་རེད་ཟེར་ཅིག་ད་དེ་དང་ལོ་ཚིགས་སྤྲད་སྟངས་དེ་དང་མར་སྤྲད་ཡོང་དུས་སྐབས་སུ་ད་དེ་དང་ལོ་རྒྱུས་ཀྱི་གཞི་ཁུངས་བཅོལ་ས་ཧ་ལམ་ཡོད་ཆོག་བཟོ་འདྲ་ཅིག་རེད་འདུག་བ། བྱས་ཙང་འདི་ཡིན་དུས་སྟོབས་ལགས་ཀྱིས་གཟིགས་པ་ཡིན་ན་གུང་རི་གུང་བཙན་འདི་སྐུ་ན་ཆུང་དུས་ནས་ཅིག་དགོངས་པ་རྫོགས་པའི་དབང་གིས་ནི་བོད་ཀྱི་ད་སྲིད་དབང་བོད་ལ་དབང་བསྒྱུར་གནང་མེད་པ་ཅིག་ལ་ངོས་འཛིན་གནང་གི་ཡོད་རེད་བ། ལགས་འོང་ལགས། ང་ཟེར་དུས་ང་རང་གི་བསམ་ཚུལ་བྱས་པ་ཡིན་ན་གུང་རི་གུང་བཙན་ཡིན་པ་འདི་ད་སྲོང་བཙན་སྒམ་པོའི་སྲས་རང་བྱས། ཡིན་པ་ཡིན་ནའང་ཁོ་རང་གི་ཆབ་སྲིད་དབང་བསྒྱུར་བྱས་དང་ཆབ་སྲིད་བཟུང་ཡས་འདི་འདྲ་ཅིག་ཁྱོན་ནས་བྱུང་མི་འདུག་བསམ་གྱི་ཡོད་རེད། ག་ཟེར་ན་དགུང་ལོ་ཆུང་རྐྱང་རྐྱང་ཆུང་ཆུང་ནས་ག་རེ་ཟེར་ན་མྱ་ངན་ལས་འདས་ཤིང་། ལྷག་པར་དུ་ད་ལྟ་ང་ཚོས་བཤད་སྟངས་ནང་ད་650ནང་ལ་ཆབ་སྲིད་ཐུགས་འགན་བཞེས་ཟེར་ད་རྩ་བ་ཉིད་ནས་བྱུང་མེད་པ་ད་དེ་ཁ་ཚོན་བཅད་ནས་ཤེས་ཐུབ་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན་རྒྱ་ནག་གི་ཐང་ཡིག་དང་ཏུན་ཧོང་ཡིག་ཆ་གཉིས་ཆ་ལ་དེ་ལྟ་ངས་གོང་དུ་ཞུས་ཡས་རེད། ཐང་ཡིག་ལ་ག་རེ་འཁོད་ཡོད་རེད་ཟེར་ན་སྲོང་བཙན་ལ་སྲས་མེད་པ་ཚ་བོ་ཞིག་གིས་ག་རེ་ཟེར་ན་ཆབ་སྲིད་བསྐྱངས་ཤག་ཟེར་གྱི་ཡོད་རེད་ད། ད་དེ་ག་ནང་བཞིན་གྱི་650་51་52དེ་ཚོ་ཚང་མ་ལོ་ང་ཚོའི་ཏུན་ཧོང་ཡིག་ཆ་ནང་ལ་གསལ་གསལ་ཐིང་ཐིང་ག་རེ་བཀོད་ཡོད་རེད་ཟེར་ན་མང་སྲོང་དང་མགར་གྱི་མཛད་པ་མན་ཆད་གུང་རི་གུང་བཙན་ཟེར་དེ་ཐ་སྙད་ཁོ་རང་མིང་ཁོ་རང་མེད་པ་ལས། དེ་འདྲ་མེད་དུས་སྐབས་སུ་གུང་རི་གུང་བཙན་དེའི་གོང་ལ་ག་རེ་ཟེར་ན་གལ་སྲིད་ཆབ་སྲིད་ཐུགས་འགན་བཞེས་པ་ན་དེའི་གོང་ལ་ཆབ་སྲིད་ཐུགས་འགན་བཞེས་དགོས་བྱེད་ཀྱི་ཡོད་རེད། ད་དེའི་གོང་ལ་ཆབ་སྲིད་ཐུགས་འགན་བཞེས་ཟེར་དཔེ་དཀའ་ལས་ཁག་པོ་རེད་ཞུ་དགོས་རེད། ངས་ག་རེ་ཟེར་ན་སྲོང་བཙན་ལོ་20ཙམ་ཞིག་མ་གཏོགས་ཆབ་སྲིད་ཐུགས་འགན་བཞེས་ཡོད་མ་རེད་བ། ད་འདིའི་ནང་ལ་ལོ་5ད་རུང་ད་ཆབ་སྲིད་ཐུགས་འགན་དེ་གུང་རི་གུང་བཙན་སྤྲད་ན་སྲོང་བཙན་ལོ་15མ་གཏོགས་ཆབ་སྲིད་ཐུགས་འགན་བཞེས་ཡོད་མ་རེད་བ། ད་ལོ་15འདིའི་ནང་ལ་མཛད་པ་འཕྲིན་ལས་དེ་འདྲས་ཤིག་བསྐྱངས་ཐུབ་པའི་ཏེ་དཀའ་ལས་ཁག་པོ་ལ་བྱེད་ཀྱི་མེད་རེད་ཟེར་གྱི་ཡོད་རེད་ལགས། ལགས་འོང་ལགས། ལགས། བྱས་ཙང་ད་འདི་ཡིན་ནའི་ལས་ཡང་སྐབས་དེ་དུས་ཀྱི་ད་བོད་ཀྱི་ཡང་སྤྱི་ཚོགས་ཀྱི་ད་གནས་སྟངས་ཅིག་གི་ཆགས་ཡོད་རེད་ལ། ད་ལྟ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ནི་གུང་རི་གུང་བཙན་གྱི་སྐོར་ད་ང་ཚོ་མདོར་བསྡུས་ཅིག་ངོ་སྤྲོད་གནང་སོང་། ང་ཚོ་ལེ་ཚན་གོང་མའི་ལེ་ཚན་ཁག་འགའ་ཤས་ཅིག་ནས་བྱས་བྱས་གཙོ་བོ་གཅིག་འདི་ད་བོད་ས་ཡོངས་རྫོགས་གཅིག་གྱུར་བཟོས་གནང་མཁན་གྱི་ད་ཆོས་རྒྱལ་སྲོང་བཙན་སྒམ་པོ་འདིའི་མཛད་རྗེས་འདི་གའི་ངོ་སྤྲོད་གནང་ཡོད་རེད་ལ། ཨ་ནི་སྟོབས་ལགས་ཀྱིས་ད་ང་ཚོ་དེ་རིང་གི་ལེ་ཚན་འདི་ནི་མཇུག་སྒྲིལ་བའི་མཚམས་དེ་བོད་ཀྱི་བཙན་པོ་སྲོང་བཙན་སྒམ་པོ་དེ་ཁྱེད་རང་གིས་ཡང་གདེང་འཇོག་ར་ག་འདྲས་གནང་གི་ཡོད་ན་ངོ་སྤྲོད་ཞིག་གནང་རོགས་གནང་། ལགས། ད་བཙན་པོ་སྲོང་བཙན་སྒམ་པོ་དེ་དངོས་གནས་ཀྱི་བོད་ཀྱི་ཨ་ནི་ག་ཟེར་ན་ད་དུང་དཀར་རིན་པོ་ཆེ་གི་ནམ་རྒྱུན་གསུང་ཡས་ཡོད་རེད། ཕུལ་དུ་བྱུང་བའི་གི་དམག་དོན་མཁས་ཅན་དང་ཆབ་སྲིད་མཁས་པ་དང་ནི་ག་རེ་ཟེར་ན་དེ་ཡོན་ཏན་ཅན་ཞིག་རེད་ཟེར་ཏེ། དེ་ནང་དང་དངོས་གནས་ཀྱི་ང་ཚོས་ཀྱི་སྲོང་བཙན་ལ་གདེང་འཇོག་ལོ་ཅིག་བཞག་དགོས་ཀྱི་ཡོད་ན། སྲོང་བཙན་སྒམ་པོ་དེ་དངོས་གནས་མི་རང་གི་ཚུལ་ལ་པཎ་ཆེན་རིན་པོ་ཆེའི་བཀའ་ནས་དེ་འདྲ་ཞིག་གནང་ཡོད། ཨ་ནི་སྔོན་མ་ང་ཚོས་སྲོང་བཙན་སྒམ་པོ་ལྷ་ལ་ག་རེ་ཟེར་ན་བཀུར་བྱས་དད་པ་བྱས་བྱས་ག་རེ་ཟེར་ན་དེ་འདྲ་བྱེད་དགོས་རེད། ད་ཆོས་པོ་ཡིན་ན་འདྲ་དེ་འདྲ་བྱེད་དགོས་རེད། དེ་འདྲ་ང་ཚོས་སྲོང་བཙན་དེ་མི་ལ་ངོས་འཛིན་བྱེད་ཀྱི་དཔའ་བོ་ཅིག་ཡིན་པ། མི་རིགས་ཀྱི་དཔའ་བོ་ཅིག་ཡིན་པ་ལ་ང་ཚོས་ངོས་འཛིན་བྱེད་ཀྱི་ག་རེ་ཟེར་ན་ད་དེ་རྗེས་དྲན་བྱེད་དགོས་རེད་གསུང་ཡས་ཤིག་དེ་འདྲ་སྲོང་བཙན་གྱི་ག་རེ་ཟེར་ན་དེ་སྐུ་བརྙན་དེ་ལྷ་ས་སྲོང་བཙན་སྐུ་བརྙན་བཞེངས་ཡས་ཀྱི་པཎ་ཆེན་རིན་པོ་ཆེའི་དགོངས་པ་དེ་འདྲ་གྲ་སྒྲིག་དེ་འདྲ་ཅིག་བྱས་ཡོད་རེད་ལེ། དཀར་མཛེས་ཀྱི་ལྷ་རིས་ཉི་མ་ཚེ་རིང་ལགས་ཉེ་ཞུ་ཁོ་རང་ལ་ག་རེ་ཟེར་ན་དེ་བྲིས་འདུག་བཅུག་དཔེ་དེ་ཡང་པཎ་ཆེན་རིན་པོ་ཆེ་ཆིབས་རྟ་གཅིག་ལ་ཁོང་རང་ཆིབས་གནང་བྱས་པེ་ཅིང་ནང་ལ་དཔེ་དེ་དཔེ་སྟོན་ལ་གནང་བྱས་ཤིག་སྐུད་པ་དེ་དེ་ནང་མཇལ་རྒྱུ་འདུག་ཨ། འོ་དེ་ནང་ལྟར་རེད། ད་གང་ཅི་སྲོང་བཙན་དངོས་གནས་དྲང་གནས་ཀྱི་མི་བོད་པ་མི་ཕལ་པ་ཅིག་ཟེར་ན་འདྲ། ང་ཚོའི་སྐྱེས་བུ་རང་ག་བ་ཟེར་ན་འདྲ། དེ་འདྲས་ཅིག་ལ་ང་ཚོས་བཞག་བྱས། ཨ་ནི་སྲོང་བཙན་གྱི་མཛད་པ་དེ་ལ་ང་ཚོས་ག་ཟེར་ན་གདེང་འཇོག་བྱས་པ་ན་གཞི་ནས་ཨ་ནི་ད་ལྟ་དུང་དཀར་རིན་པོ་ཆེ་གསུངས་པ་དང་པཎ་ཆེན་རིན་པོ་ཆེ་གསུངས་པ་ནང་ལྟར་མི་རིགས་ཀྱི་དཔའ་བོ་ཅིག་དང་ཆབ་སྲིད་མཁས་པ་དང་དམག་དོན་མཁས་པ་དང་ཨ་ནི་ག་རེ་ཟེར་ན་ཕུལ་དུ་བྱུང་བའི་ག་རེ་ཟེར་ན་རྒྱལ་པོ་ཅིག་དེ་འདྲས་ཅིག་ལ་གདེང་འཇོག་བྱེད་དགོས་འདུག་ང་ཡང་དེ་ལྟ་བུ་ཞིག་ལ་ང་རང་ཡང་དངོས་གནས་ཀྱི་སྲོང་བཙན་དངོས་གནས་ཀྱི་ང་ཚོས་ག་རེ་ཟེར་ན་མི་རིགས་དང་རྒྱལ་ཁབ་གཅིག་གྱུར་བཟོ་མཁན་དེ་ཨ་ནི་དེ་འདྲས་ཀྱི་ཕུལ་བྱུང་གི་མི་སྣ་ཞིག་ལ་ངོས་འཛིན་ཞུ་གི་ཡོད། ད་དེ་འདྲ་ཡིན་དུས་སུ་ང་ཚོས་ནམ་ཞག་རྒྱུན་དུ་སྲོང་བཙན་སྒམ་པོ་ང་ཚོའི་མི་རང་གཅིག་གི་ངོ་བོ་ལ་བཤད་ཅིག་ང་ཚོས་ནམ་རྒྱུན་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་ཟེར་གི་དེ་འདྲས་ཀྱི་ཅིག་ཡིན་ཡ། ད་སྤྱན་རས་གཟིགས་རྣམ་སྤྲུལ་ཡིན་ཆོག་གི་རེད། དེ་ན་མཛད་པ་དེ་བསྐྱངས་ཡོང་དུས་སྐབས་སུ་མི་རང་གི་མཛད་པ་ཅིག་དང་དུས་སྐབས་དེའི་སྐབས་སུ་དེ་འདྲ་ཅིག་ལ་ངོས་འཛིན་བྱས་པ་ན་གཞི་ནས་སྲོང་བཙན་གྱི་གཟི་བརྗིད་ཐོན་ཡ་དང་དངོས་གནས་ཀྱི་དམག་དོན་མཁས་པ་དང་ཆབ་སྲིད་མཁས་པ་ཟེར་དེ་ང་ཚོའི་མཚན་སྙན་དེ་ཏག་ཏག་ལེན་པོ་ཞིག་འདུག་བསམ་གྱི་འདུག་ལ། འོ་ད་དེ་འདྲས་ཅིག་གཙོ་བོ་སྲོང་བཙན་གྱི་ང་རང་གི་ངོས་ནས་དང་བཙན་པོ་སྲོང་བཙན་སྒམ་པོ་དེ་དངོས་གནས་ཀྱི་ཕུལ་དུ་བྱུང་བའི་དམག་དོན་མཁས་ཅན་དང་ཆབ་སྲིད་མཁས་ཅན་དེ་འདྲས་ཅིག་དང་མི་རིགས་ག་རེ་ཟེར་ན་ད་དེ་རྒྱལ་གཅེས་པ་ཞིག་ལ་དེ་འདྲས་ཅིག་ལ་ཅིག་མཐོང་བསྡད་ཀྱི་ཡོད་ལ། དེ་འདྲས་ཅིག་མེད་འགྲོ་འཇོག་ག་ལ། ལགས་སོ་ལགས་སོ། ཨ་ནི་སྟོབས་ལགས་དེ་ནས་ད་ལྟ་ཡང་ང་ཚོའི་ལེ་ཚན་གྱི་མཇུག་དེ་འདི་ཅིག་ངོ་སྤྲོད་གནང་རོགས་གནང་། ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་མཐའ་འདུལ་ཡང་འདུལ་གཙུག་ལག་ཁང་བཞེངས་གནང་ཡོད་དུས་འདི་གས་ཡང་ག་འདྲས་ཆགས་གནང་གི་ཡོད་རེད་ལོ། སྤུར་རྒྱལ་བཙན་པོ་སྲོང་བཙན་སྒམ་པོའི་སྐབས་སུ་བལ་བཟའ་དང་རྒྱལ་བཟའི་གི་རྟེན་མཁར་ལ་ཨ་ནི་ལྷ་ས་ལ་གདན་འདྲེན་ཞུ་ཐུབ་རེད་བ། ར་མོ་ཆེ་དང་ར་ས་འཕྲུལ་སྣང་གཙུག་ལག་ཁང་གཉིས་ག་རེ་ཟེར་ན་བཞེངས་བསྡད་འདུག་བ། ད་དེ་ང་ཚོས་ཇོ་བོ་གཉིས་གདན་འདྲེན་ཞུས་རྗེས་ཇོ་མི་བསྐྱོད་རྡོ་རྗེ་དང་ཤཱཀྱ་མུ་ནེ་བཞུགས་སའི་གི་ར་མོ་ཆེ་གཙུག་ལག་ཁང་དང་ཨ་ནི་ར་ས་འཕྲུལ་སྣང་གཙུག་ལག་ཁང་ཞིག་ར། ད་རྗེས་ལ་དམག་འཁྲུག་དང་དེ་འདྲས་ལྷག་པར་དུ་རྒྱ་བཟའ་ཕྱི་མ་དེའི་སྐབས་སུ་ཨ་ནི་མོ་རང་གི་ད་དགོངས་པ་བཞེས་སྟངས་ཟེར་ན་ཐུགས་དགོངས་པ་བཞེས་སྟངས་བྱས་ནས་ང་ཚོའི་གཙུག་ལག་ཁང་གཉིས་དང་ནང་རྟེན་སྐུ་གཉིས་བར་དུ་བརྗེ་པོ་ཐེབས་བསྡད་ཡོད་རེད་བ། རེད། དངོས་གནས་བྱས་ན་རེད། དེ་ལྟར་ང་ཚོས་ལྷ་ས་གཙུག་ལག་ཁང་ཟེར་གི་དེ་ད་ལྟ་ང་ཚོའི་གཙུག་ལག་ཁང་ཟེར་དེའི་ནང་ལ་ཨ་ནི་བལ་བཟའི་རྟེན་མཁར་ཇོ་མི་བསྐྱོད་རྡོ་རྗེ་བྱས། ར་མོ་ཆེ་གི་ནང་ལ་ཨ་ནི་ག་ཟེར་ན་རྒྱ་བཟའི་རྟེན་མཁར་ཇོ་ཤཱཀྱ་མུ་ནེ་ཡོད་ར། སྔོན་མ་བྱས་ན་འདུག་སེ་ཞིག་རེད། ཡིན་ནའང་དེ་ལྟར་ག་ཟེར་ན་རྟེན་མཁར་འདི་གཉིས་ཕར་ཚུར་བརྗེ་པོ་ལ་ཐེབས་བསྡད་ཡོད། ད་དེ་ལ་སྒྲུང་མང་པོ་བཤད་ཡོད་རེད། རྒྱ་མིའི་དམག་ཡོང་རྒྱུ་རྐུན་མ་རྒྱག་གི་རེད། ཨ་ནི་བརྗེ་པོ་བརྒྱབ་རེད་ཟེར་བཟོ་འདྲ་དང་འདྲ་མི་འདྲ་ཞིག་གསུང་ཡས་ལོ་ཞིག་འདུག་བ། ད་གཉིས་པ་དེ་འགྲོ་ག་ལ་སྐབས་དེ་དུས་སྲོང་བཙན་གྱི་གཡས་གཡོན་འདི་ཚོ་ལ་ཨ་ནི་གཞི་ནས་བཙུན་མོ་ཞང་ཞུང་བཟའ་གི་ཐིམ་ཕུ་ཀོ་གི་ལྷ་ཁང་ལ་ཉེ་ཞིག་ད་དེ་དེ་ཤ་ང་ཚོའི་ཕལ་ཆེར་ཞང་ཞུང་དེ་སྐབས་དེ་དུས་བཟའ་ཡི་བཞེངས་རྒྱུ་དེ་བོན་གྱི་ལྷ་ཁང་བཞེངས་རེད་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་སངས་རྒྱས་ཆོས་ལུགས་ཞེས་བོད་ལ་ཤུགས་ཆེ་བོ་དར་དུས་སྐབས་སུ་ལྷ་ཁང་ལ་བདག་པོ་རྒྱག་མཁན་མ་བྱུང་བ་ནས་ཆོས་ལུགས་གཞན་པ་ལ་བསྒྱུར་བ་ཡིན་ན་རེད། དེ་འདྲ་བྱས་ཤིང་དེ་འདྲ་ངོས་ལ་ཟིན་ཐུབ་ཀྱི་མི་འདུག་ཨ། གཞན་པ་མི་ཉག་བཟའ་ཟེར་མཁན་འདི་གི་བྲག་ལྷ་ཀླུ་སྦུག་ལྷ་ཁང་ཟེར་མཁན་བཞེངས་པ་རེད། མོང་བཟའ་ཁྲི་ལྕམ་གྱིས་གཡེར་པའི་བྲག་གཡེར་པ་ཡོད་ར་ལྷ་ཁང་བཞེངས་ཡོད། དེ་བྱས་བཙུན་མོ་དེ་ཚོས་ཀྱི་ལྷ་ཁང་བཞེངས་འདུག་ཨ། ད་བཙུན་མོ་ལྷ་ཁང་བཞེངས་པ་དང་མཉམ་དུ་སྲོང་བཙན་གྱི་མཐའ་འདུལ་ཡང་འདུལ་གྱི་ཨ་ནི་གཙུག་ལག་ཁང་ལ་ཉེ་ད་ང་ཚོས་ཀྱི་ལའང་བོད་པའི་གི་ད་དབྱིབས་དེ་ད་ཡིན་ཡ་ད་རུ་བཞི་རྒྱ་ཁྱོན་གཡས་གཡོན་ཚེ་དབྱིབས་དེ་དང་བོད་ད་བོད་པའི་གི་ས་ཁམས་ཆགས་ཚུལ་ལ་ཅིག་བྱེད་དགོས། ད་བོད་ཀྱི་ས་བཀྲ་དེ་ཆགས་ཀྱི་ཡོད་རེད་བ། བོད་ཀྱི་ས་བཀྲ་ཆགས་ཀྱི་འདུག་ལབ་དགོས་རེད། ད་བོད་ཀྱི་ས་བཀྲ་དང་པོ་དེ་བཙུན་མོ་ག་རེ་ཟེར་ན་སྲིན་མོ་གན་རྐྱལ་དུ་ཉལ་བ་ཡིན་ན་དེ་ཡིན་སྲིད། བཤད་མཁན་དེ་འདྲ་དང་བསམ་བློ་བཏང་མཁན་དེ་འདྲ་འདུག་བ། གཅིག་བྱས་ན་ཁོ་བདེན་པའི་ལུགས་ཆགས་ལུགས་ཆགས་བསྡད་ཀྱི་འདུག་བ་ལི་ཁོ། བྱས་ཙང་གན་རྐྱལ་ད་སྲིན་མོ་གན་རྐྱལ་དུ་ཉལ་བའི་རྣམ་པ་དེ་འདྲ་བོད་པའི་ཁམས་དེ་དེ་འདྲ་ཡོད་རེད་ཟེར་བཤད་ག་བྱེད་དེ་མི་ཚོས་དོན་དངོས་ཐོག་སངས་རྒྱས་ཆོས་ལུགས་བོད་ལ་དར་སྤེལ་བཏང་དགོས་དུས་སྐབས་སུ་ཨ་ནི་ད་དབུས་ལ་ག་རེ་ཟེར་ན་སངས་རྒྱས་ཀྱི་ག་རེ་ཟེར་ན་ལྷ་ཁང་ཡོད་མི་ཚད་ཨ་ནི་ད་ང་ཚོའི་གི་ས་གནས་ཟེར་ན་འདྲ་རེད་བ། ག་རེ་ཟེར་ན་རུས་རྒྱུད་ཚོགས་པ་གཞན་པ་བསྡད་ས་དེ་ཚོ་ལ་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་ཨ་ནི་ལྷ་ཁང་དེ་འདྲ་བཞེངས་གནང་ཡས་ཀྱི་གནས་བབ་དེ་འདྲ་ཅིག་བྱུང་འདུག་བ། ད་དཔེ་བཤད་ན་གཙུག་ལག་ཁང་བཞེངས་དུས་སྐབས་སུ་ཡིན་ན་ལྷ་ཁང་དེ་ཚོ་བཞེངས་དུས་སྐབས་སུ་ན་ང་ཚོས་ནམ་རྒྱུན་ཉིན་མོ་མི་ཡིས་བརྩིགས་པ་མཚན་མོ་འདྲེ་ཡིས་བཤིག་ཟེར་གྱི་ཡོད་རེད་དེ། སྲོང་བཙན་གྱི་སྐབས་སུ་གཙུག་ལག་ཁང་འོ་ཐང་གི་ཚོ་བཟོ་དུས་སྐབས་སུ་ཡིན་ཡ་ད་ཉིན་མོ་སྲོང་བཙན་གྱི་ཆབ་སྲིད་སྟོབས་ཤུགས་དང་དབང་ཤུགས་ཀྱི་ཐད་ནས་ཁོ་རང་བཞེངས་རྒྱུ་དེ་མཚན་མོ་ག་རེ་ཟེར་ན་ད་བོན་གྱི་ཆོས་ལུགས་བྱེད་མཁན་དེ་ཚོས་ཀྱིས་གཏོར་གྱི་ཡོད་ཀྱི་རེད། ད་སྐབས་དེ་དུས་འདྲེ་ཟེར་དུས་སྐབས་སུ་ཡིན་གཅིག་ང་ཚོས་མི་མ་ག་རེ་ཟེར་ན་དེ་མི་མ་ཡིན་པ་བཟོ་འདྲ་ལ་གོ་བསྡད་ཡོད་ཀྱི་མ་རེད། ཁོ་བོན་རང་ལ་གོ་བསྡད་ན་མ་འགྲིག་པ་ཁྱོན་ནས་མི་འདུག་བ། བྱས་ཙང་ད་གང་ཅི་སྲོང་བཙན་གྱི་དཔུང་པ་ག་རེ་ཟེར་ན་གཡས་པ་གནོན་ཡས་ཀྱི་ཆེད་དུ་ཁྲ་འབྲུག་བྱམས་པ་མི་འགྱུར་ལྷ་ཁང་ལ་དེ་སྣེ་གདོང་རྫོང་ལ་ཡོད་ར། ང་ཚོ་ཁྲ་འབྲུག་ལྷ་ཁང་ཁྲ་འབྲུག་སྒྲོལ་མ་ལྷ་ཁང་ཟེར་ཡོད་ར། དེ་ག་ནང་བཞིན་དཔུང་པ་གཡོན་པ་གནོན་ཡས་དེ་ཀ་ཙ་གི་ལྷ་ཁང་ཟེར་ཀ་ཙ་ལ་རྒྱལ་དེ་འདི་ཤ་མལ་གྲོ་གུང་དཀར་རྫོང་ལ་ཡོད་རེད། དེ་ག་ནང་བཞིན་གྱི་བཙུན་མོ་དེ་གི་སྤྱི་སྒོ་གཡས་པ་གནོན་ཡས་ཀྱི་ གཡས་རུ་གཙང་འགྲམ་ལ་ག་གཙང་འགྲམ་ཟེར་དུས་ཀྱི་ཚེ་ཤངས་རྣམ་གླིང་ཁོངས་ལ་ཡོད་རེད། གཙང་འགྲམ་བྱེ་མའི་ལྷ་ཁང་ཟེར་ཡོད་རེད། དེ་ག་ནང་བཞིན་བཙུན་མོ་གི་སྤྱི་སྒོ་གཡོན་པ་གནོན་ཡའི་ཆེད་དུ་སྒྲོམ་པ་རྒྱང་ཟེར། སྒྲོམ་པ་རྒྱང་ཟེར་དུས་ཀྱི་ཚེ་ཤངས་ལྷ་རྩེ་རྫོང་གི་སྒྲོམ་པ་རྒྱང་ཟེར་ག་ཟེར་ན་ད་གནས་རྩ་ཆེན་པོ་ཞེ་པོ་བརྩི་གི་རེད། དེ་ག་ནང་བཞིན་ཡང་འདུལ་གྱི་གཙུག་ལག་ཁང་ཞུ་དུས་སྐབས་སུ་དཔེ་བཤད་ན་སྲིན་མོ་གན་རྐྱལ་འདི་གི་འདུག་སེ་མར་གན་རྐྱལ་ལ་ཉལ་ཡ་ཡོད་རྒྱུ་འདི་གི་ཨ་ནི་གྲུ་མོ་གཡས་པ་གནོན་ཡས་ཀྱི་ཆེད་དུ་ཨ་ནི་ཕུ་ཆུ་ལྷ་ཁང་། ཕུ་ཆུ་ལྷ་ཁང་ཟེར་ན་ཀོང་པོ་ཡོད་རེད། ཕུ་ཆུ་གསེར་གྱི་ལྷ་ཁང་ཞུ་དུས། གྲུ་མོ་གཡོན་པ་གནོན་ཡས་ལ་ཁོ་ཏི་ལྷ་ཁང་། ཁོ་ཏི་ལྷ་ཁང་ལབ་མཁན་དེ་ཤར་ལྷོ་བྲག་རྫོང་ལ་འདུག་བ། དེ་ག་ནང་བཞིན་གྱི་པུས་མོ་གཡས་པ་གནོན་ཡས་ལ་བྱམས་སྤྲིན། བྱམས་སྤྲིན་ཟེར་དུས་སྐབས་སུ་ང་ཚོས་གི་འདི་ཆགས་བསྡད་ཀྱི་རེད་བ། སྐྱིད་རོང་མང་ཡུལ་དེའི་བྱམས་སྤྲིན་དུ་ག་རེ་ཟེར་ན་དགེ་བསྙེན་བཞི་ལ་དངོས་གྲུབ་གནང་ཟེར་ཞིག་བཀའ་ཐང་ལ་ཡོད་དེ་འདུག་བ། པུས་མོ་གཡོན་པ་གནོན་ཡས་ལ་སྤྲེལ་བདུན་རྩེ་ཟེར་ན་དེ་ཤར་གྱི་འབྲོང་པ་རྫོང་ལ་ཡོད་རེད་དེ། མངའ་རིས་འབྲོང་པ་རྫོང་ལ་ཡོད་རེད། སྤྲེལ་བདུན་ག་རེ་ཟེར་ན་ཅེས་དེ་མངའ་རིས་འབྲོང་པ་སྤྲེལ་བདུན་གསེར་གྱི་ལྷ་ཁང་འབྱུང་བ་རླུང་གི་ཁ་གནོན་ཟེར་འབྲོག་པའི་གི་བཤད་སྲོལ་ལ་དེ་འདྲ་ཡོང་གི་འདུག་བ། ད་དེ་ག་ནང་བཞིན་གྱི་རུ་གནོན་གྱི་གཙུག་ལག་ཁང་ལབ་མཁན་གཅིག་ཡོད་རེད་ད། རུ་གནོན་གྱི་གཙུག་ལག་ཁང་བཞི་དེ་ག་རེ་རེད་ཟེར་ན། ཡ་བཙུན་མོ་དེ་གི་ཨ་ནི་ད་ལག་པའི་དེ་བཙུན་མོ་དེ་མར་མགོ་དེ་ཤར་ལ་གཏད་བཞིན་ཡོད་ཟེར་ར། ཨ་ནི་ཀློང་ཐང་སྒྲོལ་མ་ལྷ་ཁང་ཟེར་དུས་དེ་ཤར་སྡེ་དགེ་རྒྱལ་རྒྱུད་ལ་འདུག་བ། དེ་ག་ནང་བཞིན་ལག་མཐིལ་གཡོན་པ་གནོན་ཡས་ལ་མོན་རྒྱལ་ཆུ་ལྷ་ཁང་ཟེར་དུས་སྐབས་སུ་དེ་ཤར་ང་ཚོའི་འབྲུག་ལ་ཡོད་རེད། སྐབས་དེ་དུས་ང་ཚོའི་ཧི་མ་ལ་ཡའི་གི་རི་རྒྱུད་རྒྱབ་ལོགས་ཀྱི་ས་ཁུལ་དེ་ཚོ་ཚང་མ་ལ་ཁུ་ནུ་སྤི་ཏི་ལ་དྭགས་དེ་ག་ནང་བཞིན་འབྲུག་དེ་ན་ང་ཚོ་མོན་དང་ཡིན་པ་བྱས་དེ་ཚོ་ལ་བལ་པོ་གློ་མོན་དང་ཟེར་ཚང་མ་ལ་མོན་ལབ་ཀྱི་རེད། ཧི་མ་ལ་ཡའི་རི་རྒྱུད་རྒྱབ་ལོགས་དེ་ཚོ་ལ་མོན་གྱི་རིགས་ཆགས་རེད། བྱས་ཙང་འདི་གི་འབྲུག་ལབ་མཁན་ཕྱིའི་ཕྱི་ལ་བྱུང་རྒྱུ་རེད་བ། རེད་འདི་གི་རྒྱལ་ཆུ་ལྷ་ཁང་ལབ་མཁན་དེ་ཡོད་རེད། དེ་ག་ནང་བཞིན་གྱི་རྐང་པ་མཐིལ་གཡོན་ལ་ཚལ་རིགས་སྒྲོལ་མ་ལྷ་ཁང་ཞུ་མཁན་དང་། རྐང་མཐིལ་གཡོན་པ་གནོན་ལ་རླུང་པ་ཚངས་གནོན་ཡིན་པ་ཡིན་པ་ཡོད། ད་ཕ་དེ་འདྲ་ཞིག་བྱུང་བའི་གི་ལ་ལྷ་ཁང་དེ་ད་མདོར་བསྡུས་ནས་བཤད་ན། དབུས་ལ་ནི་བཙུན་མོ་གི་ལྔ་ཡི་གི་ཞིང་སྐྱོང་གི་ལྷ་ཁང་བྱས། དེའི་ནང་ནས་ག་རེ་ཟེར་ན་པོ་ཏ་ལ་འཕགས་པ་ག་རེ་ཟེར་ན་དེ་རང་བྱུང་ལྔ་ལྡན་དང་ཡང་འཕགས་པ་ལོ་ཀེ་ཤྭ་ར་ཞུ་གི་རེད། ད་འཕགས་པ་ལོ་ཀེ་ཤྭ་ར་བྱས། ད་དེ་ག་ནང་བཞིན་གྱི་མཐའ་འདུལ་དང་ཡང་འདུལ་ཟེར་དུས་སྐབས་སུ་དེ་སྔ་དུ་ང་ཚོའི་གི་ས་གནས་ཀྱི་མངའ་སྡེ་ས་ཁུལ་དེ་ཚོ་ལ་ནི་ག་རེ་ཟེར་ན་གཙུག་ལག་ཁང་མང་པོ་ཞེ་པོ་བཞེངས་བྱས། ད་སངས་རྒྱས་ཆོས་ལུགས་ཀྱི་ཨ་ནི་ལྷ་ཁང་མང་པོ་བཞེངས་བྱས། ད་ས་གནས་འདི་གི་མི་ཚང་མ་དང་སངས་རྒྱས་ཆོས་ལུགས་ཀྱི་ཨ་ནི་ག་རེ་ཟེར་ན་དེ་བྱེད་ཆོག་པའི་གཞན་པ་བྱེད་མ་ཆོག་པའི་གི་ད་ག་རེ་ཟེར་ན་དགོངས་པ་འདི་འདྲས་ཤིག་བཞེས་བྱས་ནི་སངས་རྒྱས་ཆོས་ལུགས་བོད་ལ་བཏང་ཡ་དང་ནི་དེ་ཚོ་ལྷ་ཁང་དེ་ཚོ་བཞེངས་ཡས་དང་དར་སྤེལ་བཏང་ཡ་འདི་འདྲས་བྱུང་འདུག་ཨ། ལོ། དེ་ཡིན་ནའི་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཨ་ནི་བོད་ལ་ད་སངས་རྒྱས་ཀྱི་བསྟན་པའི་སྲོལ་བཏོད་པ་ཞེས་བྱས་ཞུ་དུས་ད་ར་ས་འཕྲུལ་སྣང་གཙུག་ལག་ཁང་དང་ར་མོ་ཆེ་གཙུག་ལག་ཁང་རེད། ད་དེ་བཞིན་མཐའ་འདུལ་ཡང་འདུལ་གཙུག་ལག་ཁང་དེ་གས་ད་དམིགས་བསལ་ཅིག་གི་ཆགས་ཀྱི་ཡོད་རེད་ལ། ད་ལྟ་ད་ང་ཚོའི་ལེ་ཚན་དེ་ཅིག་སྒྲིག་གི་ཡིན། ད་སྟོབས་ལགས་ཀྱིས་ཡང་ང་ཚོ་ནི་ལེ་ཚན་ནང་ལོགས་ལ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་དམིགས་བསལ་གྱི་མཛད་རྗེས་དེ་གས་ད་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གི་གནང་སོང་ལ་སྟོབས་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། སྒྲོལ་དཀར་ལགས་ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་གཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་ཉེན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ངན་སོང་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་གཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད། བཞིན་ནོར་བུ་འཛིན་གཡང་གི་སྨོན་ལམ། རྒྱུ་དང་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་།